སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་མེ་མོ་མཐོ་རིམ་སློབ་གྲྭའི་དགེ་སློབ་རྣམས་དང་བགྲོ་གླེང་གནང་སྐབས། འཛམ་གླིང་ཞི་བདེ་ནི་སེམས་ཀྱི་ཞི་བདེ་བསྐྲུན་པའི་ཐོག་ནས་ཡོང་དགོས་པ་བཀའ་གནང་བ། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐོག་གི་ཚོགས་ཆུང་ནས། རྒྱ་ནག་གིས་བོད་མཐོ་སྒང་གི་ཁོར་ཡུག་ཉམས་ཆག་གཏོང་བཞིན་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ཐེར་འདོན་གནང་བ། རྨ་སྟོད་རྫོང་དུ་འདི་ལོ་ས་ཡོམ་གྱི་གོད་ཆག་ཕོག་རྗེས་འཛུགས་སྐྲུན་སླར་གསོའི་ལས་གཞིའི་མིང་གི་ཐོག་ནས་ས་གནས་བོད་མིའི་སྡོད་ཁང་མང་པོ་ཞིག་མི་མང་གི་འདོད་པ་མེད་བཞིན་དུ་གཏོར་བཤིག་བཏང་བཞིན་ཡོད་འདུག། ཏོག་དབྱིབས་རིམས་ནད་ཀྱི་གནས་སྟངས་ཡུལ་གྲུ་གང་སའི་ནང་ད་དུང་ཡང་ཛ་དྲག་རང་བཞིན་ཐོག་གནས་མུས་སྐབས་འདིར། རྣམ་པ་ལྷན་རྒྱས་ཚང་མས་ནད་ཡམས་སྔོན་འགོག་གི་བྱ་གཞག་ཁག་ལ་མུ་མཐུད་ཐུགས་སྣང་དམ་ཟབ་གནང་རོགས་གནང་། དེ་རིང་ནི་བོད་རྒྱལ་ལོ་2148 བོད་ཟླ་8 པའི་ཚེས་10 དང་ཕྱི་ལོ་2021 ཕྱི་ཟླ་9 པའི་ཚེས་23 གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁེ་ན་ཌའི་སྲིད་བློན་ཇ་སི་ཊིན་ཊུ་རུ་ཌོ་ཡིས་དབུ་ཁྲིད་པའི་གུ་ཡངས་ཆབ་སྲིད་ཚོགས་པར་2021 ཕྱི་ཟླ་9 པའི་ཚེས་21 ཉིན་རྒྱལ་ཡོངས་འོས་བསྡུའི་སྐབས་རྒྱལ་ཁ་ཐོབ་པར་ཁེ་ན་ཌའི་སྲིད་བློན་གྱི་མཚན་ཐོག་འཚམས་འདྲིའི་གསུང་འཕྲིན་ཞིག་བསྩལ་གནང་མཛད་འདུག། གསུང་འཕྲིན་དེའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཀོ་བིད་19་ཏོག་དབྱིབས་ནད་ཡམས་ཁྱབ་གདལ་ཆེ་བའི་དུས་སྐབས་འདིར་སྲིད་བློན་མཆོག་གི་དབུ་ཁྲིད་འོག་ཐུགས་འགན་བཞེས་ཕྱོགས་ཐད་ལེགས་སོ་དང་། ལྷག་པར་ཁེ་ན་ཌས་འཛམ་གླིང་ནང་གི་དཀའ་ངལ་ཡོད་པའི་མི་མང་པོ་ཞིག་ལ་ཕན་སེམས་ཀྱིས་ཀུན་ནས་བསླངས་ཏེ་རོགས་སྐྱོར་གནང་བའི་སྲིད་བྱུས་ཐད་ཐུགས་མོས་ཆེན་པོ་གནང་གི་ཡོད་པ་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཕྱི་ལོ་2005་ལོར་ཁེ་ན་ཌའི་ཆེ་བསྟོད་མི་སེར་གྱི་གནས་བབ་ཕུལ་ཞིང་། ཕྱི་ཚེས་22་ཉིན་ཁེ་ན་ཌའི་སྲིད་བློན་ལ་བསྩལ་བའི་གསུང་འཕྲིན་གྱི་ནང་། ཁེ་ན་ཌའི་གཞུང་དང་མི་མང་གིས་གཞན་ལ་ཕན་སེམས་དང་རོགས་འདེགས་ཀྱི་བྱ་གཞག་སྤེལ་བཞིན་པ་དེ་དག་ལ་དམིགས་བསལ་ཐུགས་སྤོབས་འཁྲུངས་པ་ཞིག་ཡོང་གི་ཡོད་པ་བཀའ་གནང་འདུག། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་གསུང་འཕྲིན་ནང་མུ་མཐུད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁེ་ན་ཌའི་ནང་ལན་མང་ཆིབས་བསྒྱུར་བསྐྱངས་གནང་མཛད་སྐབས། ཁེ་ན་ཌའི་མི་མང་རྣམས་ཀྱིས་མཛའ་གྲོགས་དང་བརྩེ་བའི་འདུ་ཤེས་ཀྱི་རྣམ་འགྱུར་བསྟན་པ་འདི་དག་ལ་ཐུགས་ཡི་རངས་ཆེན་པོ་གནང་གི་ཡོད་པར་མ་ཟད། ཁྱེད་ཀྱི་ཕ་དམ་པ་སྲིད་བློན་ཡིན་པའི་སྐབས་ནས་ཁེ་ན་ཌའི་ནང་བོད་མི་སྐྱབས་བཅོལ་བ་མང་པོ་ཞིག་སྤོ་བཤུད་བྱུང་ཐུབ་པར་ད་རེས་གོ་སྐབས་འདི་བརྒྱུད་ཐུགས་རྗེ་ཆེ་ཞེས་བཀའ་གནང་འདུག། ཁེ་ན་ཌའི་གཞུང་གིས་ཕྱི་ལོ་1970་ཐམ་པའི་ལོར་བོད་མི་240་ཞིག་ལ་ཡུལ་དེར་སྐྱབས་བཅོལ་བའི་གནས་བབ་འོག་གཞིས་རྒྱུའི་བཀའ་འཁྲོལ་བྱུང་ཞིང་། དེའི་ཁོངས་ནས་ཁེ་ན་ཌའི་ནང་བོད་མི་གཞིས་སྤོས་ཐོག་མ་དེ་ཕྱི་ལོ་1971་ལོའི་ཕྱི་ཟླ་3་པའི་ནང་བྱུང་ཡོད་པ་རེད། དེ་ནས་རིམ་པས་ཡུལ་དེའི་ནང་བོད་མི་གནས་སྤོ་བྱེད་མཁན་ཇེ་མང་དུ་ཕྱིན་ཏེ། ད་ལྟའི་སྐབས་ཁེ་ན་ཌའི་ནང་བོད་མི་9500་ཙམ་ཡོད་པ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་གིས་ཚོད་དཔག་གནང་གི་འདུག། ཕྱི་ཚེས་22་ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཞབས་ཇ་སི་ཊིན་ཊུ་རུ་ཌོ་ལ་སླར་ཡང་སྲིད་བློན་དུ་འདེམས་ཐོན་བྱུང་བར་འཚམས་འདྲི་བསྩལ་བའི་གསུང་འཕྲིན་གྱི་ནང་། ཁེ་ན་ཌའི་ནང་གནས་སྡོད་བོད་མི་ཚོའི་ངོས་ནས་མི་རིགས་རིག་གཞུང་སྣེ་མང་ལྡན་པའི་ཁེ་ན་ཌའི་སྤྱི་ཚོགས་ཀྱི་ནང་བཟང་ཕྱོགས་ཀྱི་ཞབས་འདེགས་ཞུ་གི་ཡོད་པར་ངོས་འཛིན་གནང་གི་ཡོད་ཅེས་བཀའ་གནང་འདུག། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་མ་མོ་གཙུག་ལག་སློབ་ཆེན་ནས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། དེ་གའི་དགེ་ལས་རྣམས་དང་ལྷན་དྲ་ཐོག་ཐད་གཏོང་བརྒྱུད་ཕྱི་ཟླ་9་པའི་ཚེས་22་ཉིན་བདེ་སྐྱིད་དང་འཕྲོད་བསྟེན། མ་འོངས་གནས་བབ་བཅས་ཀྱི་བརྗོད་གཞིའི་ཐོག་བླང་དོར་བཀའ་སློབ་དང་གསུང་གླེང་མཛད་སྐབས། འཛམ་གླིང་ནང་ཞི་བདེ་མེད་པ་བཟོ་མཁན་ནི་གཙོ་བོ་ནང་སེམས་ཀྱི་ཞི་བདེ་མེད་པའི་དབང་གིས་བྱུང་བ་དང་། ཇི་ཙམ་གྱིས་འཛམ་གླིང་འདིའི་སྟེང་གི་མི་ཡོངས་རྫོགས་གཅིག་གྱུར་གྱི་འདུ་ཤེས་ཟབ་པ་བྱུང་བ་དེ་ཚོད་ཀྱིས་གཞན་ཕན་ཁུར་ལེན་གྱི་བསམ་བློ་འཕེལ་ཞིང་གནོད་འཚེའི་བསམ་བློ་ཉུང་དུ་འགྲོ་ཐུབ་པ་ཞིག་ཡིན་པར་མ་ཟད། རིམ་པས་འཛམ་གླིང་འདི་གོ་མཚོན་མེད་པ་ཞིག་ཆགས་ཐུབ་པའི་རེ་བ་ཡོད་པ་བཀའ་གནང་འདུག། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སེམས་ཀྱི་ཞི་བདེའི་ཐོག་ནས་ལུས་པོའི་བདེ་ཐང་ལ་ཡང་ཕན་ཐོགས་ཆེན་པོ་ཡོང་རྒྱུ་ཡིན་སྟབས། ཕྲུ་གུ་ཆུང་ངུའི་དུས་ནས་བྱམས་པ་དང་བརྩེ་བའི་སློབ་གསོའི་ཐོག་ནས་སེམས་ཀྱི་ཞི་བདེ་བསྐྲུན་ཐབས་སུ་འབད་བརྩོན་བྱེད་དགོས་པ་བཀའ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། དེ་རིང་ཞོགས་པ་ངོས་ལ་བོད་ལུགས་གསོ་རིག་དང་དེང་རབས་ཕྱི་ལུགས་ཀྱི་སྨན་པ་གཉིས་ཀ་གིས་བརྟག་དཔྱད་གནང་བ་བརྒྱུད། ངོས་ཀྱི་གཟུགས་པོའི་གནས་སྟངས་ཧ་ཅང་བདེ་ཐང་ཡིན་པ་གི་འབྲས་བུ་ཐོན་ཡོད་པས། ངོས་ནས་བསམ་ན་སྨན་གཅིག་པོ་ཙམ་མིན་པར་ངོས་ཀྱི་བསམ་བློ་གཏོང་ཕྱོགས་ནི་རྟག་པར་ཞི་བདེ་གི་ངང་གནས་ཡོད་པ་དང་། གཞི་རྒྱ་ཆེ་ས་ནས་སེམས་ཅན་ཐམས་ཅད་དང་རྒྱ་ཆུང་ས་ནས་གོ་ལ་འདིའི་སྟེང་གི་སེམས་ཅན་ཚང་མ་གཅིག་པ་རེད། དེར་བརྟེན་སེམས་ཀྱི་ཞི་བདེ་གི་ལུས་ཀྱི་བདེ་ཐང་བསྐྲུན་པར་ཧ་ཅང་ཕན་པ་འདུག་ཅེས་བཀའ་གནང་གི་འདུག་ཅིང་། གཞན་ཡང་སློབ་ཕྲུག་ཇེ་ཁོབ་ཁོ་ཌེ་རོ་ལགས་ནས་གནམ་གཤིས་འགྱུར་ལྡོག་གིས་ང་ཚོ་ལ་ཤུགས་རྐྱེན་ཇི་ཙམ་ཐེབས་ཡོད་པ་དང་། འཛམ་གླིང་གི་འགྱུར་ལྡོག་ལ་ཐུགས་རེ་ཇི་ཙམ་གནང་གི་ཡོད་པ་དྲིས་པར། གོ་ལའི་འགྱུར་འགྲོས་སྤྱི་ཡོངས་ཀྱི་ཆ་ནས་རང་བྱུང་གི་འགྱུར་ལྡོག་ཟིག་ཡིན་པ་དང་། ཕྱོགས་གཞན་ཟིག་ནས་གནམ་གཤིས་འཇམ་པོ་ཡོང་མིན་དེ་ཡང་ང་ཚོའི་སྤྱོད་པ་ལ་འབྲེལ་བ་གྲུབ་ཡོད་པས། ང་ཚོས་གོ་ལའི་འགྱུར་ལྡོག་ལ་གཅེས་སྐྱོང་གནང་དགོས་ངེས་རེད་ཅེས་བཀའ་གནང་གི་འདུག། Next, you see, few decades, we should take care about global changing. ད་ཆ་མ་མཐར་ཡང་འབྱུང་འགྱུར་གྱི་ལོ་ངོ་བཅུ་ཕྲག་ཁ་ཤས་ཀྱི་རིང་ང་ཚོས་གོ་ལའི་འགྱུར་ལྡོག་ལ་ཡིད་གཟབ་གཅེས་སྐྱོང་གནང་དགོས་ངེས་ཟིག་དང་། དེ་ལ་བོད་ནི་ཕལ་ཆེར་ཨེ་ཤ་ཡ་ཡོངས་རྫོགས་ཀྱི་ཆུ་བོ་ཆེ་ཁག་གི་འབྱུང་ཁུངས་ཡིན་ཅིང་། རྒྱ་གར་དང་རྒྱ་ནག་ལ་ཐད་ཀར་འབྲེལ་བ་ཡོད་པ་མ་ཟད། ཕྱོགས་ཁག་ཅིག་ནས་པ་ཀི་སི་ཐན་དང་ཡང་འབྲེལ་བ་གྲུབ་ཡོད་པས། གལ་ཆེ་ཤོས་ནི་བོད་ནང་སྔོ་ལྗང་གི་རིགས་ཅི་ཐུབ་བདག་སྐྱོང་གནང་རྒྱུ་དང་། རྒྱ་གར་དང་རྒྱ་ནག་ལ་བཞུར་བཞིན་པའི་མཚོན་ཆུ་བོ་ཆེ་ཁག་ལ་སྲུང་སྐྱོབ་གནང་དགོས་པ་རེད་ཅེས་བཀའ་གནང་གི་འདུག་ཅིང་། ཡང་སློབ་གྲྭ་དེའི་མཁས་དབང་རཱ་ཇི་དེ་བ་ས་ག་ཡམ་ལགས་ནས། ཏོག་དབྱིབས་རིམས་ནད་ཀྱིས་ཆོས་ཀྱི་ཉམས་ལེན་ལ་ཤུགས་རྐྱེན་ཆེ་ཤོས་ཅི་ཐེབས་ཀྱི་སྐོར་བཀའ་འདྲི་ཞུས་པར། According doctors and nurses, we have to take also the care as much as we can. ཏོག་དབྱིབས་རིམས་ནད་འདི་ད་ཆ་གང་ལྟར་ཨ་མི་རི་ཁ་དང་ཡུ་རོབ་བཅས་སུ་ཚབས་ཆེན་གྱི་གནས་སྟངས་ཆགས་ཡོད་ཅིང་། རྒྱ་གར་ནང་དེང་སང་དྲག་སྐྱེད་ཅུང་ཟད་ཡོང་བཞིན་པ་གི་གནས་སྟངས་རེད། དེ་ལ་ང་ཚོས་ངེས་པར་ཡིད་གཟབ་གནང་རྒྱུ་ལས་ཐབས་ལམ་གཞན་མེད་པ་དང་། ནང་སེམས་ཀྱི་ཆ་ནས་ནད་ཡམས་གསར་པ་འདི་ནི་འཛམ་གླིང་འགྱུར་འགྲོས་ཀྱི་ཆ་ཤས་ཤིག་ཡིན་པས། སྨན་པ་དང་སྨན་ཞབས་པ་ཚོའི་བཀོད་མངགས་བཞིན་ང་ཚོས་ཅི་ཐུབ་ཀྱིས་ཡིད་གཟབ་བྱ་རྒྱུ་དེ་རེད། རྒྱ་གར་གྱི་སློབ་དཔོན་ཞི་བ་ལྷས་དཀའ་ངལ་གྱི་རིགས་ང་ཚོས་བཅོས་ཐུབ་པ་ཟིག་ཡིན་ན་འབད་བརྩོན་བསྟེན་དགོས་པ་དང་། བཅོས་མི་ཐུབ་པ་ཟིག་ཡིན་ན་དང་ལེན་བྱ་རྒྱུ་ལས་སེམས་ཁྲལ་གྱིས་ཕན་ཐོགས་མེད་པར་གསུངས་ཡོད་ཅེས་བཀའ་གནང་གི་འདུག་ཨ་མི་རི་ཁ་གི་མོན་མོ་ཐི་གཙུག་ལག་སློབ་ཆེན་གྱི་དུས་སྐབས་འདི་དང་བསྟུན་ནས་ལུས་སེམས་བདེ་ཐང་དང་གསལ་བོ་ཡོང་ཆེད་ལུས་རྩལ་གྱི་རིགས་འདྲ་མིན་ལ་སྦྱོང་བརྡར་དང་། གོང་ས་མཆོག་ལ་བཀའ་དྲིན་རྗེས་དྲན་མཚོན་པར་ཤིང་སྣ་འདེབས་འཛུགས་དང་མཛད་སྒོ་འཚོགས་པ། ནང་པའི་ཆོས་ལུགས་ཀྱི་སློབ་སྟོན་གྱི་ཐོག་ནས་སྒོམ་ཉམས་ལེན་གྱི་སྦྱོང་བརྡར་དང་། བོད་བརྒྱུད་ནང་པའི་དགེ་འདུན་པ་ཚོས་སྨོན་ལམ་གསུང་འདོན་གྱི་སྒྲ་ལ་ཉན་ནས། སྒོམ་སྐྱོན་པ་དང་མཁའ་དབྱིངས་ཀྱི་རྒྱུ་སྐར་ལ་གཟིགས་མོ་བཅས་གནང་གི་ཡོད་པ་རེད། ཨ་མི་རི་ཁ་གི་མོན་མོ་ཐི་གཙུག་ལག་སློབ་ཆེན་ནི་སྤྱི་ལོ་1933་གི་ལོར་གསར་བཞེངས་ཀྱི་ནིའུ་ཇེར་སི་གི་ཐག་ཉེ་གི་མཐོ་སློབ་ཟིག་ཡིན་པ་དང་། སྤྱི་ལོ་1956་གི་ལོར་མཐོ་སློབ་ཏུ་བསྒྱུར་ཡོད་པ་དང་། སྤྱི་ལོ་1995་གི་ལོར་མོན་མོ་ཐི་གཙུག་ལག་སློབ་ཆེན་དུ་བསྒྱུར་གནང་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་དོན་ཡོད་གཉིས་ཀ་ཡིན། འདི་ལོ་ཕྱི་ཟླ་5་པའི་ཚེས་22་མཚན་མོ་བོད་མདོ་སྨད་རྨ་སྟོད་རྫོང་ཁུལ་དུ་ས་ཡོམ་འགུལ་ཚད་7.4་བྱས་པ་ཞིག་བརྒྱབ་སྟེ། གནས་ཡུལ་གྱི་ཡུལ་མི་ཚོར་གོད་ཆག་ཆེན་པོ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་ས་གནས་དེའི་ནང་གཏོར་བཤིག་ཕྱིན་པའི་ཁང་ཁྱིམ་ཉམས་གསོ་དང་སྒོ་ཕྱུགས་སེམས་ཅན་ཤི་རྨས། དེ་བཞིན་ནང་མི་རྐྱེན་འདས་སུ་ཕྱིན་པའི་ཁྱིམ་ཚང་ཚོར་དཔལ་འབྱོར་གྱི་རོགས་རམ་སྤྲོད་རྒྱུ་ཡིན་ལུགས་ལན་མང་བརྗོད་ཡོད་འདུག་འགུལ་ཚད་ཆེ་བའི་ས་ཡོམ་གྱི་དོན་རྐྱེན་དེ་བྱུང་སྟེ་ད་ཆ་ཟླ་བ་4་ཙམ་འགྲོ་གི་ཡོད་པ་འདིའི་སྐབས། ས་གནས་རྒྱ་ནག་གཞུང་གིས་རྨ་སྟོད་རྫོང་གི་ས་འགུལ་བསྐྱར་སྐྲུན་ཞེས་པའི་ལས་གཞི་ཞིག་སྤེལ་བཞིན་ཡོད་འདུག་ཅིང་། ལས་གཞི་འདིའི་འོག་ཡུལ་དེའི་དགོན་པ་དང་གྲོང་སོགས་ཀྱི་ཁང་པ་ས་གནས་མི་མང་གི་འདོད་མོས་ཡོད་མེད་ལ་མ་ལྟོས་པར་གཏོར་བཤིག་གཏོང་བཞིན་ཡོད་འདུག་གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་གསར་འགོད་པ་སངས་རྒྱས་དཀོན་མཆོག་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ལོའི་ཕྱི་ཟླ་5་ཚེས་22་ཉིན་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་རྨ་སྟོད་རྫོང་དུ་ས་ཡོམ་རིམ་པ་7.4་བརྒྱབ་ནས་མི་རྒྱུ་2་ལ་གྱོང་གུད་ཆེན་པོ་ཐེབས་ཡོད་པ་ལྟར། ཕྱི་ཟླ་7་ཚེས་འགོ་ནས་བཟུང་རྒྱ་ནག་གཞུང་ཕྱོགས་ནས་ས་འགུལ་གནོད་ཕྱིར་བསྐྱར་སྐྲུན་ཞེས་པའི་ལས་གཞི་ཞིག་འགོ་བརྩམས་ཏེ། ཡུལ་དེར་ཡོད་པའི་གླིང་ཆ་དགོན་གཙོས་དགོན་པ་ཁག་ཅིག་དང་ས་ཡོམ་བྱུང་ཁུལ་གྱི་ས་གནས་ཡུལ་མི་ཚོའི་སྡོད་ཁང་སོགས་གནོད་སྐྱོན་བྱུང་ཡོད་མེད་གཉིས་ཀ་གཏོར་བཤིག་གཏོང་བཞིན་ཡོད་པ་མ་ཟད། དགོན་པ་ཁག་ཏུ་གྲྭ་བ་ཚོའི་འདོད་མོས་ཡོད་མེད་ལ་ལྟོས་མེད་ཀྱིས་གྲྭ་ཤག་ཚང་མ་བཤིག་ནས་ཕྱིར་དུ་སྡོད་ཁང་ལ་ལྕགས་ཤག་གི་ཁང་བ་རྒྱག་བཞིན་ཡོད་པ་དང་། དགོན་གྲོང་གཉིས་ཀྱི་ཡུལ་མི་ཚོས་སྡོད་ཁང་ཁག་ཚང་མ་གཏོར་བཤིག་གིས་ཕྱིར་དུ་རྒྱ་ལུགས་ཀྱི་ཁང་བ་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་ཐད་དོགས་གཞི་ཆེན་པོ་བྱེད་བཞིན་ཡོད་སྐོར་འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཞིང་། འདོད་པ་ཡོད་མེད་ཀྱི་མ་བལྟས་པ་ནི་དེ་ནི། གོང་ཞུས་གནས་ཚུལ་མཁོ་སྤྲོད་པས་མུ་མཐུད་བརྗོད་དོན་ལ། དགོན་པ་ཁག་གི་གྲྭ་ཤག་གཏོར་བཤིག་དེ་འདི་ལོའི་ཕྱི་ཟླ་9་ཚེས་འགོ་ཙམ་ནས་བརྩམས་ཡོད་པ་དང་། སྤྱིར་ས་ཡོམ་གྱིས་ས་ཁུལ་ཁག་ཅིག་ཏུ་གནོད་སྐྱོན་ཆེན་པོ་ཐེབས་ཡོད་ན་ཡང་། ཚང་མ་གཏོར་བཤིག་གཏོང་དགོས་པའི་གནས་སྟངས་དེ་འདྲ་ཁྱོན་ནས་ཡོད་པ་མ་རེད་ལ། ས་འགུལ་བྱུང་བ་ཡིན་ན་ལྕགས་ཤག་ཁང་བ་དེ་དག་བདེ་འཇགས་ཡོད་སྐོར་བརྗོད་ནས་རྒྱག་བཞིན་ཡོད་པ་དང་། མ་འོངས་པར་གཞུང་ངོས་ནས་སྡོད་ཁང་སོགས་འཛུགས་སྐྲུན་བྱ་རྒྱུ་ཡིན་སྐོར་བཤད་ཡོད་ཀྱང་། ཁང་བ་སོགས་གནོད་སྐྱོན་ཐོབ་ཡོད་མེད་གཉིས་ཀ་གཏོར་བཤིག་གཏོང་བཞིན་པ་དང་། དེ་བཞིན་ལས་གཞི་དེ་ཚང་མ་རྒྱ་ནག་གཞུང་གི་འདོད་ཕྱོགས་གཞིར་བཟུང་འཛུགས་སྐྲུན་བྱེད་བཞིན་ཡོད་སྟབས། བོད་ཁྱིམ་གྱི་རྣམ་པ་གང་ཡང་མེད་པར་བསྒྱུར་རྒྱུའི་བློ་འཚབ་བྱེད་བཞིན་པ་མ་ཟད། རྒྱ་ནག་གཞུང་ཕྱོགས་ནས་ས་འགུལ་གནོད་ཐེབས་ཕྱིར་དུ་འཆམ་མཐུན་ཁྱིམ་གཞིས་འཛུགས་སྐྲུན་བཟོ་དགོས་པའི་བཀོད་ཁྱབ་ཤུགས་ཆེར་གཏོང་བཞིན་ཡོད་སྐོར་འགྲེལ་བརྗོད་གནང་ཞིང་། དགོན་པ་དང་ནི་ད་དེ་ཆ་ཚང་མ་མར་བཤིག་གིས། དེ་བཞིན་འདི་ལོའི་ཕྱི་ཟླ་7་ནང་རྒྱ་ནག་གཞུང་ཕྱོགས་ནས་བསྒྲགས་པའི་གནས་ཚུལ་ཞིག་ཏུ། རྨ་སྟོད་ས་འགུལ་བསྐྱར་སྐྲུན་གྱི་ལས་གཞི་འགོ་བརྩམས་པ་ནི་ཞི་ཅིན་ཕིན་གྱིས་མཚོ་སྔོན་གྱི་ལྟ་སྐོར་སྐབས་ཀྱི་གཏམ་བཤད་ཀྱི་དགོངས་དོན་ལག་ལེན་གྱི་འགུལ་སྐྱོད་ཅིག་ཡིན་སྟབས། ས་འགུལ་གནོད་ཕྱིར་བསྐྱར་སྐྲུན་ཐད་སྲིད་གཞུང་གིས་ཁོར་ཡུག་སླར་གསོ་དང་སྡོད་ཁང་འཛུགས་སྐྲུན། འཆམ་མཐུན་ཁྱིམ་གཞིས་བཅས་བཟོ་སྐྲུན་ཆེན་པོ་བརྒྱད་ལག་བསྟར་བྱེད་རྒྱུ་ཡིན་སྐོར་བསྒྲགས་ཡོད་པ་དང་། རྒྱ་ནག་གཞུང་གིས་ད་བར་བོད་ཁུལ་དུ་འཆམ་མཐུན་ཁྱིམ་གཞིས་འཛུགས་སྐྲུན་ཟེར་བ་ནི། ཁ་འཐོར་དུ་ཡོད་པའི་ཁྱིམ་ཚང་རྣམས་ཕྱོགས་གཅིག་ཏུ་བསྡུས་ནས་སྟངས་འཛིན་སྟབས་བདེ་བསྐྲུན་ཐབས་ཀྱི་རྣམ་པ་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་དེ་སྔ་བོད་ཀྱི་སྐྱེ་རྒུ་མདོ་ས་ཁུལ་ལ་ས་འགུལ་བྱུང་སྐབས། ཡུལ་ཤུལ་འཆམ་མཐུན་ཁྱིམ་གཞིས་བསྐྱར་སྐྲུན་ཞེས་པ་ཞིག་ལ་ཁ་གཡར་ནས། ས་འགུལ་བྱུང་རྗེས་ཀྱི་གོ་སྐབས་དང་བསྟུན་ནས་འཛུགས་སྐྲུན་སྣ་ཚོགས་བྱས་ཏེ། སྐྱེ་རྒུ་མདོ་དེ་སྔའི་བོད་ཁྱིམ་གྱི་རྣམ་པ་སོགས་གང་ཡང་མེད་པར་རྒྱ་ལུགས་ཀྱི་གྲོང་ཁྱེར་ལྟ་བུ་ཞིག་ཏུ་གྱུར་ཡོད་པ་རེད། དེ་སྔ་རྨ་སྟོད་ཁུལ་དུ་ས་ཡོམ་བྱུང་སྐབས་རྒྱ་ནག་གཞུང་གིས་གསར་ལམ་ཁག་ཏུ་གཞུང་ཕྱོགས་ནས་ས་གནས་ཡུལ་མི་ཚོར་རོགས་སྐྱོར་ཆེན་པོ་བྱེད་བཞིན་ཡོད་སྐོར་ཤུགས་ཆེར་བསྒྲགས་ཡོད་ན་ཡང་། རྗེས་སུ་རོགས་སྐྱོར་སོགས་ཆེན་པོ་གང་ཡང་བྱས་མེད་པ་འབྲེལ་ཡོད་བོད་ནང་གི་བོད་མི་ཞིག་གིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་མ་ཟད། ས་འགུལ་བསྐྱར་སྐྲུན་ལས་གཞི་འགོ་འཛུགས་སྐབས་ས་གནས་ཡུལ་མི་ཚོར་བཙན་ཐབས་ཀྱིས་སྡོད་ཁང་སོགས་གཏོར་བཤིག་བཏང་བཅུག་པ་ལས། སྲིད་གཞུང་ངོས་ནས་འཕྲུལ་ཆས་དང་ལས་མི་སོགས་ཀྱི་རོགས་སྐྱོར་གང་ཡང་མེད་པའི་གནས་སྟངས་བྱུང་གི་ཡོད་པ་རེད། མགོ་ལོག་རྨ་སྟོད་རྫོང་ནི་ད་ལྟའི་རྒྱ་ནག་གཞུང་གིས་བཅད་བགོས་བྱས་ཡོད་པའི་མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་གྱི་ཁོངས་སུ་ཡོད་པ་དང་། ས་ཁུལ་དེ་དག་ནི་བོད་རིགས་འདུས་སྡོད་ཀྱི་འབྲོག་ལས་གཙོ་གཉེར་གྱི་ས་ཆ་ཞིག་ཡིན་པ་མ་ཟད། རྨ་སྟོད་རྫོང་གི་ས་ཁུལ་སྤྱིའི་རྒྱ་ཁྱོན་ལ་སྤྱི་ལེ་གྲུ་བཞི་མ་24494་ལྷག་ཡོད་པ་དང་། ཕྱི་ལོ་2013་ལོའི་རྒྱ་ནག་གཞུང་འབྲེལ་གྱི་གྲངས་ཐོ་ལྟར་ན། རྫོང་ཁུལ་དེར་མི་འབོར་15000་ཙམ་ཡོད་འདུག་བརྙན་པར་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་དང་། གསར་འགོད་པ་སངས་རྒྱས་དཀོན་མཆོག་གིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་འཛམ་གླིང་ཡོངས་ཆིག་སྒྲིལ་གྱི་ཐོག་ནས་ཏོག་དབྱིབས་ནད་ཡམས་དང་། འཕྲུལ་ལས་རིག་པའི་འཇབ་རྒོལ་ལ་གདོང་ལེན། དེ་བཞིན་ཤུགས་རྐྱེན་ཇེ་ཆེར་འགྲོ་བཞིན་པའི་སྲིད་དབང་གཅིག་སྡུད་རིང་ལུགས་ཀྱི་རྒྱལ་ཁབ་ཚོར་གདོང་ལེན་བྱེད་པའི་དུས་རབས་ཤིག་ཡིན་པ་གསུངས་ཏེ། དེ་དག་ལ་གསར་གཏོད་རང་བཞིན་གྱི་ཐོག་ནས་གདོང་ལེན་བྱ་དགོས་ཆེ་བ་སྐོར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལྷན་ཚོགས་ཐེངས་78་པའི་གསུང་བཤད་ཐོག་གནང་ཡོད་པ་རེད། འདི་ནི་ཨ་མི་རི་ཀའི་སྲིད་འཛིན་མཆོག་དང་ཨ་རིའི་མཐུན་ཕྱོགས་ཡུལ་གྲུ་ཚོས་འཛམ་གླིང་འདི་བཞིན་ཞི་བདེ་དང་བརྟན་ལྷིང་གི་ཕྱོགས་སུ་མདུན་སྐྱོད་བྱེད་ཕྱོགས་ཀྱི་ཆབ་སྲིད་དང་ཕྱི་འབྲེལ་སྲིད་ཇུས་ཀྱི་ཁ་ཕྱོགས་ཤིག་ཏུ་གྱུར་བ་ཡིན་པ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་རྟེན་གཞི་བྱས་པའི་Rand Corporation་ཆབ་སྲིད་ཉམས་ཞིབ་ཁང་གི་རྒྱ་ནག་གི་གནད་དོན་དབྱེ་ཞིབ་པ་Scott Harer་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། བསྟན་འཛིན་བདེ་སྐྱིད་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་21་ཉིན་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་རེ་ཚོགས་ཆེན་76་པ་དེ་དབུ་འཛུགས་གནང་ཡོད་པ་དང་། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་། བྷ་ར་ཛིལ་གྱི་སྲིད་འཛིན་ཇེར་བོལ་སོ་ནཱ་རོ་སོགས་ཀྱིས་དབུས་པའི་འཛམ་གླིང་གི་དབུ་ཁྲིད་མང་པོ་ནིའུ་ཡོག་ནང་ཕེབས་འབྱོར་གནང་ཡོད། འདི་ལོའི་ཚོགས་ཆེན་གྱི་སར་ཏོག་དབྱིབས་ནད་ཡམས་ཀྱི་དཀའ་རྙོག་དང་། འཛམ་གླིང་གི་ཚ་དྲོད་རྒྱས་ཀྱི་ཡོད་པ་འགོག་ཐབས་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་གི་ཡོད་ཅིང་། དེ་ཡང་གནད་དོན་གལ་ཆེ་ཤོས་ཤིག་ནི། ཨ་རི་དང་རྒྱ་ནག་ཡུལ་གྲུ་གཉིས་ཀྱི་འཐེན་སྐད་ཤུགས་ཆེ་རུ་འགྲོ་བཞིན་པ་སོགས་ཀྱི་སྐོར་དོ་སྣང་ཤུགས་ཆེ་ཡོང་ཡོད། དེ་ཡང་ད་རེས་སྲིད་འཛིན་བྷའི་ཌེན་མཆོག་གི་གཏམ་བཤད་ནང་། ལོ་20་ཕྱིན་པའི་ཨབ་གྷ་ནི་སི་ཐན་གྱི་དམག་འཁྲུག་གི་ལེའུ་དེ་མཇུག་སྒྲིལ་གནང་བ་དང་། རྒྱལ་སྤྱིའི་ཁྲོད་གནམ་གཤིས་འགྱུར་ལྡོག་གི་དཀའ་རྙོག་སེལ་ཐབས་སུ་ཨ་མི་རི་ཀའི་ངོས་ནས་དཔལ་འབྱོར་གྱི་མཐུན་འགྱུར་སྔར་ལྷག་མང་དུ་གཏོང་རྒྱུ་དང་། དེ་བཞིན་ཁོང་གིས་ཨ་མི་རི་ཀའི་ངོས་ནས་རྒྱ་ནག་ལྷན་དུ་གྲང་དམག་ལ་ཞུགས་རྒྱུའི་འདུན་པ་མེད་ཅེས། རྒྱལ་ཚོགས་ཀྱི་དྲུང་ཆེ་ཨན་ཊོ་ནི་ཡོ་གུ་ཊེ་རེས་ཀྱིས་རྒྱལ་ཚོགས་ཀྱི་ཚོགས་ཆེན་དབུ་འཛུགས་མ་གནང་བའི་ཉིན་ཤས་གོང་། ཁོང་གིས་རྒྱ་ནག་དང་ཨ་མི་རི་ཀ་གཉིས་བར་གྱི་འབྲེལ་བ་དེ་ཉམས་གསོ་མ་བྱས་པ་ཡིན་ན། རྒྱལ་ཁབ་གཉིས་བར་ཉེན་ཁ་ཆེ་བའི་གྲང་དམག་གི་འཁོན་འཛིན་གསར་པ་ཞིག་ལངས་སྲིད་པའི་ཉེན་ཁ་ཡོད་པའི་ཉེན་བརྡ་བཏང་བ་དེར་ལན་འདེབས་ཚུལ་སུ་གསུངས་ཡོད་པ་རེད། Say it again, we are not seeking a new Cold War or a world divided. གནད་དོན་འདི་དང་འབྲེལ་ནས་ཨ་རིའི་Rand Corporation་ཁེ་མེད་ཉམས་ཞིབ་ཁང་གི་ཆབ་སྲིད་གནད་དོན་དབྱེ་ཞིབ་པ་Scott Harer་ལགས་སུ། ད་རེས་སྲིད་འཛིན་བྷའི་ཌེན་གྱི་གཏམ་བཤད་འདིའི་ཐད་བཀའ་འདྲི་ཞུས་དུས་ཁོང་གིས་གསུངས་དོན་དུ། I think what the president and his team have likely concluded is that they are definitely able to get སྲིད་འཛིན་བྷའི་ཌེན་གྱིས་ད་རེས་རྒྱལ་ཚོགས་ཐོག་གཏམ་བཤད་དེ་ཡིས་གཞི་རྩའི་རྒྱ་ནག་གཞུང་གིས་ཐའེ་ཝན་ནང་གི་ཞི་བདེ་དང་བདེ་འཇགས་ལ་དོ་ཕོག་བཏང་གི་ཡོད་པ། ཡང་ཡུ་གུར་དང་བོད་མི། སོག་པོ། ཧྥ་ལུང་གོང་ཉམས་ལེན་བྱེད་མཁན་ཚོར་དྲག་གནོན་དང་མི་རིགས་སྡེབ་གསོད་གཏོང་བཞིན་པ། ཧོང་ཀོང་ནང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་དང་། ཡང་འཕྲུལ་རིག་རིག་རྩལ་གྱི་ཐོག་ནས་མང་ཚོགས་རྣམས་གསང་ཞིབ་ཉུལ་ལྟའི་འོག་དུས་རྟག་ཏུ་ལྟ་སྲུང་ནན་པོ་བྱེད་པ་སོགས་རྒྱ་ནག་གཞུང་གི་བྱ་སྤྱོད་དེ་ཚོ་ལ་རྒྱལ་སྤྱིའི་རྒྱལ་ཁབ་གཞན་ཚོས་སྐྱོན་བརྗོད་བྱེད་དགོས་པ་ད་རེས་ཁ་གསལ་ཆགས་ཡོད་པ་འགྲེལ་བརྗོད་གནང་གི་འདུག་དེ་ཡང་ད་རེས་ཚོགས་འདུའི་ཐོག་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནས་དྲ་ཐོག་བརྒྱུད་སྐར་མ་15་ཙམ་གཏམ་བཤད་གནང་ཡོད་པ་དང་། གཏམ་བཤད་མ་གནང་གོང་Scott Harer་ལགས་ཀྱིས་རྒྱ་ནག་གི་འགོ་ཁྲིད་ཚོས་གཞི་རྩའི་རྒྱ་ནག་རྒྱལ་ཁབ་དེ་ཞི་བདེ་དང་ཉེན་ཚབས་མེད་པ་བཅས་འཛམ་བུ་གླིང་ལ་ཁེ་ཕན་ལྡན་པའི་རྒྱལ་ཁབ་ཞིག་གི་རྣམ་པ་བསྐྲུན་ཐབས་བྱེད་ཀྱི་རེད་ཅེས་གསུངས་སོང་། I expect Xi Jinping to characterize China's rise as unthreatening, as peaceful. རྒྱ་ནག་གིས་དུས་རྟག་ཏུ་ཨ་རི་མཉམ་དུ་འགྲན་ཟླ་བྱས་ཏེ། རྒྱལ་སྤྱིའི་ཁྲོད་རྒྱ་ནག་གིས་དྲག་སྤྱོད་རིང་ལུགས་ལ་གདོང་ལེན་བྱེད་ཕྱོགས་ཀྱི་ཐབས་ལམ་དང་། ཡང་རྒྱུད་གཅིག་ལམ་གཅིག་ལ་སོགས་པའི་ལས་གཞིའི་བརྒྱུད་འཛམ་བུ་གླིང་གི་དཀའ་ངལ་མང་པོ་ཞིག་སེལ་ཐབས་བྱེད་ཀྱི་ཡོད་པ་སོགས། གང་ལྟར་ཨ་རི་ལས་རྒྱལ་ཁབ་ཡག་ག་ཞིག་ཡིན་པ་འགྲེལ་བརྗོད་བྱེད་ཀྱི་རེད་ཅེས་གསུངས་སོང་། Chinese leader will attempt to cast China in a good light. ད་རེས་སྲིད་འཛིན་བྷའི་ཌེན་མཆོག་གིས་ནིའུ་ཡོག་གི་གཟིགས་སྐོར་འདི་ནི་ཁོང་གིས་ཨ་རི་དང་དབྱིན་ཇི། ཨོ་སི་ཀྲེ་ལི་ཡ་གསུམ་གྱི་སྲུང་སྐྱོབ་ཀྱི་མཐུན་གྲོགས་གསར་པ་ཞིག་བཞག་གནང་བའི་ཉིན་ཤས་རྗེས་ལ་གནང་གི་ཡོད་པ་དང་། མཐུན་གྲོགས་དེ་ཡི་བརྒྱུད་ནས་ཨ་རི་དང་དབྱིན་ཇི་གཉིས་ཀྱིས་ཨོ་སི་ཀྲེ་ལི་ཡ་ལ་མཚོ་འོག་གི་གྲུ་གཟིངས་མཁོ་སྤྲོད་བྱེད་རྒྱུའི་ཐག་གཅོད་བྱས་ཡོད་པ་རེད། སྲུང་སྐྱོབ་ཀྱི་མཐུན་གྲོགས་གསར་པ་དེ་ཡིས་རྒྱ་ནག་དང་མཉམ་དུ་ཡོད་པའི་འཐེན་འཁྱེར་དེ་ད་དུང་ཡང་ཤུགས་ཆེ་རུ་བཏང་ཡོད་པ་དང་། ཨ་རི་དང་ཧྥ་རན་སི་ཡི་འབྲེལ་བ་ལ་ཡང་འགོག་རྐྱེན་གསར་པ་ཞིག་བཟོས་ཡོད་པ་རེད། རྒྱལ་སྤྱིའི་དབུ་ཁྲིད་190་ལྷག་ནས་ད་རེས་ཀྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་འདུ་འདིའི་ཐོག་མཉམ་ཞུགས་གནང་གི་ཡོད་པ་དང་། ཚོགས་འདུ་དེ་བཞིན་བདུན་ཕྲག་རྗེས་མའི་ཚེས་27་ཉིན་མཇུག་སྒྲིལ་གནང་གི་ཡོད་པ་རེད། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨོ་སི་ཀྲེ་ལི་ཡའི་དབུས་གྲོས་ཚོགས་ཀྱི་འོས་བསྡུ་ཆེན་མོ་ཕྱི་ལོ་2022་ཀྱི་གོང་གཉེར་དགོས་ཀྱི་ཡོད་ཅིང་། དུས་སང་གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ནང་བོད་དང་ཧོང་ཀོང་། ཝི་གུར་དང་ཐེ་ཝན་སོགས་རྒྱ་ནག་གི་བཙན་གནོན་དང་དབང་ཤུགས་འོག་དཀའ་སྡུག་མྱོང་བཞིན་པའི་མི་རིགས་ཚོར་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨོ་སི་ཀྲི་ལི་ཡའི་གཞོན་སྐྱེས་ཌྲུ་པར་ཝོ་ལགས་ཀྱིས་དམངས་གཙོ་མནའ་འབྲེལ་ཚོགས་པ་ཟེར་བའི་སྲིད་དོན་ཚོགས་པ་གསར་པ་ཞིག་འཛུགས་འཆར་ཡོད་འདུག་པ་དང་། དེའི་ནང་རྒྱ་ནག་གི་བཙན་གནོན་དང་དབང་ཤུགས་འོག་མྱོང་བཞིན་པའི་མི་རིགས་ཀྱི་སྐུ་ཚབ་མཉམ་ཞུགས་བྱེད་དགོས་པའི་སྐུལ་མ་གནང་བཞིན་འདུག་འདིའི་ཐད་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཨོ་སི་ཀྲི་ལི་ཡའི་སྤྱི་འཐུས་སུ་འདེམས་ཐོན་བྱུང་བ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས། ཨོ་སི་ཀྲི་ལི་ཡའི་མི་སེར་ཡིན་པ་བོད་མི་གང་མང་ཆབ་སྲིད་ཀྱི་ཚོགས་པ་འདིའི་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་གནང་འདུག་ལ། ཁོང་གིས་ཆབ་སྲིད་ཚོགས་པ་གསར་པ་འདི་བརྒྱུད་ཨོ་སི་ཀྲི་ལི་ཡའི་རྒྱལ་ཡོངས་ཀྱི་གྲོས་ཚོགས་ནང་བོད་དོན་ཞུ་གཏུག་ཐད་ནུས་པ་འབུར་ཐོན་ཡོང་རྒྱུ་ཡིན་པ་གསུངས་འདུག་ཌྲུ་པར་ཝོ་ལགས་ནི་ཨོ་སི་ཀྲི་ལི་ཡ་ནང་གི་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་ཞིག་ཡིན་པ་དང་། ཁོང་གིས་སྔ་ལོ་ཧོང་ཀོང་ནང་རྒྱ་ནག་གཞུང་གིས་དྲག་གནོན་བྱེད་འགོ་བཙུགས་པའི་སྐབས། ཧོང་ཀོང་མི་མང་ལ་རྒྱབ་སྐྱོར་གྱི་ལས་འགུལ་ཆེན་པོ་སྤེལ་ཡོད་ལ། རྒྱུན་དུ་བོད་དོན་ཐད་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཞིག་ཀྱང་ཡིན་པ་རེད། ཁོང་ཀུན་སི་ལེན་མཐོ་རིམ་སློབ་གྲྭའི་སློབ་མ་ཞིག་ཡིན་སྟབས། མཐོ་རིམ་སློབ་གྲྭའི་ནང་ལས་འགུལ་སྣེ་མང་སྤེལ་བར་བསྙད་དེ། ཁོང་སློབ་གྲྭ་ནས་ཕྱིར་འབུད་བཏང་ཞིང་། གནད་དོན་དབྱེ་ཞིབ་པ་ཚོས་འདི་ནི་རྒྱ་ནག་གཞུང་གི་གནོན་ཤུགས་ཀྱིས་རྐྱེན་པས་ཡིན་ལུགས་བརྗོད་བཞིན་ཡོད་པ་རེད། འོན་ཀྱང་ཀུན་སི་ལེན་མངའ་སྡེའི་གྲོས་ཚོགས་གོང་མས་མཐོ་རིམ་སློབ་གྲྭའི་ཐག་གཅོད་དེ་ནོར་འཁྲུལ་ཅན་ཞིག་ཡིན་པ་གསལ་བསྒྲགས་བྱས་ཡོད་ལ། མངའ་སྡེའི་ཁྲིམས་ཁང་གིས་མཐོ་རིམ་སློབ་གྲྭའི་སློབ་སྤྱི་དང་སློབ་སྤྱི་གཞོན་པའི་ཐག་གཅོད་དེ་ནི་ལྐོག་ཟའི་བྱ་སྤྱོད་དང་འབྲེལ་བ་ཡོད་པའི་བཀའ་རྩ་བསྒྲགས་ཡོད་པ་རེད། ད་ལྟ་སུད་སི་གྲོང་ཁྱེར་ཇི་ནི་ཝར་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་48པའི་ཐོག་ཇི་ནི་ཝར་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་རྒྱལ་ཚོགས་ཞུ་གཏུག་འགན་འཁུར་བ་སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱལ་ཚོགས་ལ་རྒྱ་ནག་གི་འཛུགས་སྐྲུན་གྱི་ལས་གཞིའི་སྲིད་བྱུས་དང་དེས་བོད་མཐོ་སྒང་ལ་ཤུགས་རྐྱེན་ཇི་འདྲ་ཐེབས་ཀྱི་ཡོད་མེད་ཐད་ཞིབ་འཇུག་གནང་དགོས་པའི་འབོད་སྐུལ་ཞུས་འདུག་ལ། དེ་བཞིན་ལྷན་ཚོགས་དེའི་རིང་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་སྐད་ཡིག་སློབ་གསོ་ཉམས་ཉེས་གཏོང་བཞིན་པ་དང་། རྒྱ་ནག་དམར་ཤོག་ཚོགས་པ་དང་ཞི་ཅིན་ཕིང་གི་ལྟ་བའི་སློབ་གསོ་ཤུགས་ཆེ་སྤེལ་བཞིན་པ་སོགས་བོད་མིར་དཀའ་སྡུག་བཟོ་བ་མ་ཟད། བོད་མི་རིགས་ཀྱི་ངོ་བོ་ཉམས་ཆག་གཏོང་བའི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་ཞུ་སྐུལ་གནང་རྒྱུ་ཡིན་འདུག་རྒྱལ་ཚོགས་ཀྱི་འཛུགས་སྐྲུན་ཐོབ་ཐང་གི་དམིགས་བསལ་རྟོག་ཞིབ་པ་སྐུ་ཚབ་སཱད་ཨར་ཧྥ་ར་ཀི་ལགས་ཀྱིས། འཛུགས་སྐྲུན་ཐོབ་ཐང་གི་ཐོག་ནས་རྒྱལ་ཡོངས་རིམ་པའི་གནམ་གཤིས་ལས་དོན་ལ་རྟོག་ཞིབ་ཀྱི་སྙན་ཐོ་འགོད་འབུལ་གནང་སྐབས། སུད་སི་སྐུ་ཚབ་དོན་གཅོད་ཁང་དུ་རྒྱལ་ཚོགས་ཀྱི་ཞུ་གཏུག་འགན་འཁུར་བ་སྐལ་ལྡན་མཚོ་མོ་ལགས་ཀྱིས། བོད་ནང་དབུལ་སྒྲོལ་འགག་སྒྲོལ་གྱི་མིང་གི་ཐོག་ནས་བོད་མིའི་གཞི་རྩའི་རང་དབང་ལ་རྡོག་རོལ་བཏང་ནས། བོད་མི་འབྲོག་པ་མང་པོ་ཞིག་གནས་སྤོ་བྱེད་དུ་བཅུག་པ་དང་། བཙོན་དུ་བཅུག་པའི་ཁོར་ཡུག་ལས་འགུལ་བ་ཀརྨ་བསམ་འགྲུབ་ལགས་དང་ས་གཞིའི་ཐོབ་ཐང་རྩོད་ལེན་པ་ཨ་ཉག་སེང་གྲགས་ལགས་ཀྱི་གནས་སྟངས་ཐད་ཐུགས་འཚབ་ཡོད་པ་གསུངས་ཡོད་པ་རེད། སྐལ་ལྡན་མཚོ་མོ་ལགས་ཀྱིས། རྒྱ་ནག་གིས་རྒྱལ་ཚོགས་ཀྱི་འགྲོ་ལུགས་དང་སྒྲོམ་གཞི་བཅས་པ་ཚུལ་མིན་བེད་སྤྱོད་བྱས་ཏེ། འཛུགས་སྐྲུན་གྱི་མིང་གི་ཐོག་ནས་རྒྱལ་ཁབ་རིམ་པས་གཏོར་བཤིག་གི་བྱ་འགུལ་དང་འགྲོ་བ་མིའི་ཐོབ་ཐང་ལ་བརྡལ་བཤིག་གཏོང་བཞིན་པར་སྐྱོན་བརྗོད་གནང་ཞིང་། ཁོང་གིས་གཞི་རིམ་གྱི་རིན་ཐང་ལྡན་པའི་ལྟ་གྲུབ་དང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཆེ་མཐོང་ལ་ཡང་གནོད་གཞི་ཚབས་ཆེན་འགྱུར་ཉེན་གྱི་མཚམས་སུ་སླེབས་ཡོད་པའི་ཉེན་བརྡ་བཏང་འདུག་ཁོང་གིས་དམིགས་བསལ་རྟོག་ཞིབ་ཀྱི་སྐུ་ཚབ་ཀྱིས་བོད་ནང་རྒྱ་ནག་གཞུང་གི་འཛུགས་སྐྲུན་གྱི་མིང་གི་ཐོག་ནས་ཁོར་ཡུག་ལ་ཤུགས་རྐྱེན་ཇི་བཏང་ཞིབ་འཇུག་གནང་དགོས་པའི་འབོད་སྐུལ་གནང་འདུག་ལྷན་ཚོགས་འདི་བཞིན་ཕྱི་ཟླ་9པའི་ཚེས་13ནས་ཕྱི་ཟླ་10པའི་ཚེས་8བར་ཚུགས་བཞིན་ཡོད་པ་རེད། རྒྱ་ནག་གི་ཁོར་ཡུག་གནད་དོན་དང་འབྲེལ་ནས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུ་ཞིག་གནང་བའི་སྐབས། བོད་ནང་གཏེར་ཁ་སྔོག་འདོན་དང་འབྲེལ་ནས་བོད་མིའི་ཐོག་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་གི་ཡོད་པའི་གནད་དོན་ནི་བློ་འཚབ་བྱེད་གཞི་ཞིག་ཡིན་པ་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཇེཕ་མར་ཀི་ལི་ལགས་ཀྱིས་གསུངས་ཡོད་པ་དང་། དེ་བཞིན་ལྷན་ཚོགས་དེའི་ཚོགས་མི་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་ཀྲོམ་སུ་ཝཱ་ཙི་ལགས་ཀྱིས་ཀྱང་། རྒྱ་ནག་གིས་གནམ་གཤིས་འགྱུར་ལྡོག་ཐད་འགན་འཁུར་དང་ལེན་ཚུལ་བཞིན་མ་བྱས་ཀྱི་བར། ཁོང་གི་ངོས་ནས་གནོན་ཤུགས་མུ་མཐུད་སྤྲོད་རྒྱུ་ཡིན་པ་གསུངས་ཡོད་པ་རེད། བཀྲ་ཤིས་དབང་ཕྱུག་ལགས་ཀྱིས་གནས་ཚུལ་རྒྱས་པ་སྙན་སྒྲོན་གནང་གི་རེད། རྒྱ་ནག་གི་ཁོར་ཡུག་ཐད་དཀའ་ངལ་དང་ཨ་མི་རི་ཀའི་ཡ་ལན་བྱེད་ཕྱོགས་ཞེས་པའི་བརྗོད་གཞིའི་ཐད། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལྷན་ཚོགས་ཀྱི་ཉན་ཞིབ་ཚོགས་འདུ་ཞིག་ཕྱི་ཟླ་9པའི་ཚེས་21ཉིན་གནང་བའི་ཐོག་ཁོར་ཡུག་གནད་དོན་དང་གོ་ལའི་གནམ་གཤིས་འགྱུར་ལྡོག་དང་ཚ་དྲོད་འཕེལ་རྒྱས་འགོག་ཐབས་ཐད་མཁས་པ་ཁག་བཞི་གདན་ཞུས་ཀྱིས་བགྲོ་གླེང་ཉན་ཞིབ་གནང་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ནང་དུ་བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་ཐོག་མར་འདོན་སྤེལ་གནང་མཁན་ལྷན་ཚོགས་ཀྱི་ཟུང་འབྲེལ་ཚོགས་གཙོ་ཇིམ་མེག་གྷ་ཝུན་ལགས་ཀྱིས། And Tibetan Anya Sengdra, who campaigned against illegal mining and poaching. རྒྱ་ནག་གཞུང་གིས་གཏེར་ཁ་སྔོག་འདོན་ལ་ངོ་རྒོལ་བྱེད་མཁན་གྱི་ཁོར་ཡུག་ལས་འགུལ་བ་མཚོ་སྔོན་ཁུལ་ནས་ཡིན་པ་ཨ་ཉག་སེང་གྲགས་ལགས་ཀྱིས་འཛིན་བཟུང་བཙོན་འཇུག་བྱས་པའི་གནས་ཚུལ་ལུང་འདྲེན་བྱས་ཏེ། བོད་ཀྱི་སྣོད་བཅུད་ཐད་ལ་ཉེན་ཚབས་ཆེན་པོ་གྱུར་ཡོད་པ་ཐུགས་འཚབ་ཀྱི་ཐོག་ནས་འགྲེལ་བརྗོད་གནང་ཡོད་པ་རེད། ཚོགས་འདུའི་ཐོག་རྒྱ་ནག་གི་གནམ་གཤིས་འགྱུར་ལྡོག་དང་བོད་ཀྱི་རྩྭ་ཐང་སྲུང་སྐྱོབ་ག་འདྲ་བྱེད་ཀྱི་ཡོད་མེད། བོད་ཀྱི་སྣོད་བཅུད་བཅས་པ་བཙན་ཤེད་ཀྱི་ཐོག་ནས་སྤོ་བཤུད་བྱེད་བཅུག་པ་དང་། དེ་བཞིན་དུག་རླངས་འབག་བཙོག་གི་ཚད་གཞི་བརྒལ་བའི་དཀའ་ངལ་འཕྲད་བཞིན་པའི་ནང་། རྒྱ་ནག་གི་ཕྱོགས་ནས་1990ལོར་འཛམ་གླིང་གི་འཛུགས་སྐྲུན་དུག་རླངས་9ནས་ད་ཆ་25%ལ་འཕར་ཡོད་པ་སོགས་ཀྱི་གནད་དོན་ཐོག་སེམས་འཚབ་ངོ་བོའི་ཐོག་ནས་ཚོགས་ཆུང་གི་འཐུས་མི་ཚོས་དྲི་བ་བཏང་ཡོད་པ་རེད། ཉན་ཞིབ་ཀྱི་ལྷན་ཚོགས་དེའི་ཐོག་གསུང་བཤད་གནང་མཁན་འབུམ་རམས་པ་ཨེ་མི་ལི་ཡི་ལགས་ནི། བོད་ཀྱི་ས་གཞི་དང་རྒྱ་ནག་གི་འཛུགས་སྐྲུན་ཐོག་རྩོམ་སྒྲིག་པ་ཞིག་ཡིན་པ་དང་། ཨ་མི་རི་ཀའི་ཁོ་ལོ་རེ་ཌོ་གཙུག་ལག་སློབ་ཆེན་དུ་སློབ་ཁྲིད་གནང་མཁན་ས་གཞི་ཚན་རིག་པ་ཞིག་ཡིན་པ་རེད། It's been combined with ecological resettlement. Between 2000 རྒྱ་ནག་གཞུང་གིས་མཚོ་སྔོན་ཞིང་ཆེན་ཁུལ་ནས་2004ནས་2010བར་བོད་མི་འབྲོག་པ་མི་མང་55000ཙམ་གྲོང་སྡེ་ཁག་ནང་གཞིས་སྤོ་བྱེད་བཅུག་སྟེ། རྩྭ་ས་སྲུང་སྐྱོང་གི་སྲིད་ཇུས་ལག་བསྟར་བྱས་པ་ཡིན་ཚུལ་བརྗོད་ཀྱི་ཡོད་ཀྱང་། ས་གནས་བོད་མི་ཚོར་དཀའ་ངལ་གསར་པ་ཞིག་ཆགས་པ་དང་། འདི་ཡིས་གནམ་གཤིས་འགྱུར་ལྡོག་ལ་ཕན་ནུས་ཡོང་རྒྱུ་ཡིན་པ་བརྗོད་པ་ནི། དོན་དངོས་དང་མི་འཚམ་པ་ཞིག་ཏུ་གྱུར་ཡོད་པས། རྒྱ་ནག་གཞུང་གི་སྲིད་ཇུས་འདི་ནོར་འཁྲུལ་ཅན་ཞིག་ཏུ་འགྲེལ་བརྗོད་གནང་ཡོད་པ་རེད། ཁོང་གིས་ད་དུང་བོད་མི་གཞིས་སྤོ་བྱས་པ་ཚོའི་གནའ་སྲོལ་རིག་གཞུང་དང་འབྲེལ་བའི་འཚོ་བའི་མདུན་ལམ་དོར་ནས། གྲོང་ཁྱེར་ཁག་ནང་གོམས་འདྲིས་མེད་པའི་འཚོ་བར་རོལ་རྒྱུར་དཀའ་ངལ་ཆེ་ཆེ་འཕྲད་དེ། ད་ཆ་ས་གནས་བོད་མི་ཡི་དབྱར་རྩྭ་དགུན་འབུ་བཏོག་རྒྱུ་འདི་ཡོང་འབབ་ཀྱི་80%ཡིན་པ་དང་། དེ་མིན་གཞུང་གི་གུན་གསབ་ལ་བརྟེན་དགོས་པ་བཅས་གྱུར་ཡོད་པ་གསུངས་སོང་། Trends to erode linguistic and cultural continuity. And now there's also བོད་མི་འབྲོག་པ་གཞིས་སྤོས་བྱེད་བཅུག་པ་འདིས་གནའ་སྲོལ་སྐད་ཡིག་དང་རིག་གཞུང་གི་གོམས་གཤིས་ཉམས་རྒུད་གཏོང་བ་དང་། ད་ལྟ་གཞིས་སྤོས་ཀྱི་སྲིད་བྱུས་འདི་བོད་རང་སྐྱོང་ལྗོངས་ནང་དུ་ཡང་ལག་བསྟར་བྱེད་བཞིན་ཡོད་པ་རེད་ཅེས་གསུངས་སོང་། འབུམ་རམས་པ་ཨེ་མི་ལི་ཡེ་ལགས་ཀྱིས་གོ་ལའི་ཚ་དྲོད་འཕར་ཚད་འགོག་ཐབས་སུ་རྒྱ་ནག་དང་མཉམ་གོ་ལ་སྤྱི་དང་། ལྷག་པར་དུ་ཨ་མི་རི་ཀ་ལ་ཡང་གཞོགས་འདེགས་བྱ་དགོས་པའི་ལས་འགན་དམིགས་བསལ་བ་ཞིག་ཡོད་པ་གསུངས་ཡོད་ཀྱང་། གྲོས་ཚོགས་འཐུས་མི་ཊོམ་སུའ་ཙི་ལགས་ཀྱིས་1990དང་ད་ལྟ་ལོ་ངོ་30འི་རྗེས་བཟོ་གྲྭ་དང་དུག་རླངས་ཀྱི་མཁའ་རླུང་འབག་བཙོག་བཟོ་མཁན་རྒྱལ་ཁབ་ཀྱི་གནས་བབ་མཚུངས་བསྡུར་བྱས་ན། རྒྱ་ནག་9%ནས་25ལ་འཕར་བ་དང་། ཨ་མི་རི་ཀ་19%ནས་12ལ་མར་ཆག་ཡོད་པ་ར་སྤྲོད་གསལ་བཤད་གནང་ཡོད་པ་རེད། But I want to see results, and until I see results, I'm going to རྒྱ་ནག་གཞུང་གིས་ཁོར་ཡུག་གནས་བབ་ཡར་རྒྱས་ཐོག་ལ་སྐད་ཆ་ཤོད་པ་གཅིག་པུ་མིན་པར། གྲུབ་འབྲས་དངོས་སུ་སྟོན་རྒྱུ་དགོས་པ་འདི་གལ་ཆེན་པོ་ཡིན་པ་དང་། ཁོར་ཡུག་སྲིད་ཇུས་དང་མཉམ་དུ་རྒྱ་ནག་དམར་ཤོག་ཚོགས་པ་འདི་ནི་ལས་དོན་ཡག་པོ་མི་བྱེད་མཁན་ཞིག་ཡིན་པས། གནས་སྟངས་སྡུག་པོ་ཆགས་པ་ཡར་རྒྱས་མ་བྱུང་གི་བར་རྒྱ་ནག་ལ་མུ་མཐུད་ནས་གནོན་ཤུགས་སྤྲད་རྒྱུ་ཡིན་ཞེས་ཚིག་ཐག་ཆོད་པོས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཆེས་མཐོའི་ལྷན་ཚོགས་ཀྱིས་བསྐོངས་པའི་རྒྱ་ནག་གི་ཁོར་ཡུག་ལས་དོན་འབྲེལ་བའི་ཉན་ཞིབ་ཀྱི་ཚོགས་འདུ་འདི་ནི་གཟའ་འཁོར་དྲུག་གི་རྗེས་སུ་COP26ཞེས་པའི་གྷ་ལཱ་སི་ཀའོ་རུ་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་ཀྱི་ཚོགས་འདུ་འཚོགས་གྲབས་ཡོད་པའི་དུས་སྐབས་དང་བསྟུན་ནས་གོ་སྒྲིག་གནང་བ་ཞིག་དང་། ཁོར་ཡུག་ཚན་རིག་པ་དང་ས་ཁམས་ཚན་རིག་པ། ཤིན་ཅང་ཡུ་གུར་གྱི་གནད་དོན་དབྱེ་ཞིབ་པ་བཅས་ནས་ར་སྤྲོད་གསུང་བཤད་གནང་ཡོད་པ་རེད། བརྙན་པར་སྒྲིག་སྦྱོར་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན། ཉེ་ལམ་བཞུགས་སྒར་རྡ་རམ་ས་ལའི་ཁུལ་དུ་ཏོག་དབྱིབས་ནད་ཡམས་གསར་དུ་ཕོག་པའི་བོད་མི་60ལྷག་བྱུང་འདུག་པ་དང་། དེའི་ཁོངས་ནས་མང་ཤོས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་དང་བདེ་ལེགས་སྨན་ཁང་བཅས་སུ་བྱུང་ཡོད་པ་རེད། ཡང་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ནོར་བུ་གླིང་ག་ལྟེ་གནས་ཁང་དུ་ཕྱི་ཚེས་22བར་མི་30ལྷག་ལ་ཏོག་དབྱིབས་ནད་ཡམས་འགོས་པའི་གནས་ཚུལ་བྱུང་རྗེས། ས་གནས་རྒྱ་གར་གྱི་འཕྲོད་བསྟེན་འཛིན་སྐྱོང་ཚན་པས་ནད་ཡམས་ཁྱབ་གདལ་སྔོན་འགོག་གི་ཁྲིམས་ཡིག་གཞིར་བཟུང་གནས་སྐབས་ནོར་གླིང་ལྟེ་གནས་ཁང་ཡོངས་སུ་སྒོ་རྒྱག་རྒྱུའི་གསལ་བསྒྲགས་བྱས་འདུག། རྡ་རམ་ས་ལའི་ཁུལ་གསར་དུ་ཏོག་དབྱིབས་ནད་ཡམས་ཕོག་མཁན་མང་ཆེ་བ་སྔོན་འགོག་སྨན་ཁབ་ཐེངས་གཉིས་བརྒྱབ་ཟིན་པ་ཡིན་འདུག་པར་བརྟེན། ནད་ཡམས་དེ་ཕོག་ཀྱང་ཛ་དྲག་གི་གནས་སྟངས་རེ་ཡོང་གི་མེད་པ་དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་དྲུང་ཆེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་འདུག། གནད་དོན་འདིའི་སྐོར་རྡ་རམ་ས་ལ་ནས་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བྱས་ཙང་ད་འདི་གའི་འདི་ཤུགས་ཆེ་ཅིག་རྡ་རམ་ས་ལ་ནས་རེད། རྡ་རམ་ས་ལ་ལ་ད་ང་ཚོ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལས་ཁུངས་ལས་བྱེད་ཡོངས་སུ་རྫོགས་པ་400 500མ་ཟིན་ཙམ་ཅིག་ད་ང་ཚོ་བརྟག་དཔྱད་བྱས་པ་རེད། དེའི་ནང་ནས་མི་17ཙམ་ཐོན་པ་རེད། དེ་ནས་ནོར་བུ་གླིང་ག་ནས་ད་ཤུགས་ཆེན་པོ་ཐོན་ཡ་འགོ་བཙུགས་པ་རེད། མི་30སོ་གྲངས་ཅིག་བྱས་ཙང་གནས་སྟངས་འདི་གའི་འདི་ལ་ལྟ་དུས་ཨ་ནི་ག་རེ་ཟེར་དགོས་རེད། ད་ལྟ་ཤུགས་ཆེ་ཤོས་ཐོན་བསྡད་ཡ་དེ་ནོར་བུ་གླིང་ག་ཨ་ནི་རྡ་རམ་ས་ལ་གངས་སྐྱིད་ཆགས་བསྡད་ཡིན་ནི། ད་གངས་སྐྱིད་འདི་ད་རིང་ནས་ད་ཕལ་ཆེར་གཙང་མ་འགྲོ་གི་ཡིན་བསམ་གྱི་འདུག། རྒྱ་བལ་འབྲུག་གསུམ་ནང་འདི་ཚེས་22བར་ཏོག་དབྱིབས་ནད་དུག་གིས་མནར་བཞིན་པའི་བོད་མི་གྲངས་129བྱུང་ཡོད་པ། དེའི་ཁྲོད་ནད་པ་70འདས་པའི་ཉིན་བཞིའི་ནང་ཐོན་འདུག་པ་དང་། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གཞིས་ཆགས་སུ་ཉེ་ལམ་གསར་དུ་བོད་མི་ནད་པ་30ཙམ་ཐོན་འདུག་ཅིང་། གོང་ཞུས་རྒྱལ་ཁབ་གསུམ་ནང་ནད་དུག་དེའི་རྐྱེན་གྱིས་ད་བར་བོད་མི་150འདས་གྲོངས་སུ་ཕྱིན་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་ཀོ་བིད་19ལས་དོན་ཚོགས་ཆུང་ནས་གནས་ཚུལ་སྤེལ་འདུག་ཅིང་། བདེ་ལེགས་སྨན་ཁང་གི་སྨན་པ་བསྟན་འཛིན་བརྩོན་འགྲུས་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཉེ་ལམ་གསར་དུ་ཐོན་པའི་ནད་པ་མང་ཆེ་བར་ནད་དུག་སྔོན་འགོག་གི་སྨན་ཁབ་གཉིས་པ་དེ་བསྐྱོན་ཟིན་ཡོད་པ་དང་། དེའི་དབང་གིས་ད་ཆ་ནད་པ་ཛ་དྲག་རིགས་བྱུང་མེད་པ་འགྲེལ་བརྗོད་གནང་གི་འདུག། མང་ཆེ་འདྲ་བོ་ཅིག་ཁབ་གཉིས་བརྒྱབ་ཚར་ཡིན། ད་རེ་ཟུང་རེ་ཟུང་ཡང་ཅིག་སོ་སོའི་གཟུགས་པོའི་གི་གནས་སྟངས་དང་དེ་འདྲ་བྱས་བྱས་ཁབ་གཅིག་མ་གཞི་མ་བརྒྱབ་ཀྱོག་དེ་འདྲས་དང་། ཡང་ལོ་ཆུང་དྲགས་ཅིག་ཁ་སང་དུས་ཚོད་མ་རག་པ་དེ་འདྲས་ཁ་ཤས་ཅིག་འདུག། ཡིན་པ་ཡིན་ན་མང་ཆེ་ཅིག་ཁབ་གཉིས་བརྒྱབ་ཚར་ཡིན་ཙང་ད་ལྟ་ཆ་ལ་ཡ་ནད་གཞི་ལྗིད་པ་དེ་འདྲས་མེད། ལའང་ཚང་མ་གནས་སྟངས་ཡག་པོ་འདུག། དེ་སྔོན་རྒྱ་གར་ནང་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་མ་བསྐྱོན་གོང་དུ་ནད་དུག་དེའི་རྐྱེན་གྱིས་བོད་མི་མི་ཉུང་བ་ཞིག་ལ་སྲོག་རླུང་མ་འདང་བ་ལ་སོགས་པའི་གནས་སྟངས་ཛ་དྲག་ཆགས་ཡོད་ཀྱང་། ད་སྐབས་རྒྱ་གར་ནང་བོད་མི་དགུང་ལོ་18ཡན་གྱི་མི་གྲངས་92%ཙམ་ལ་སྔོན་འགོག་སྨན་ཁབ་བསྐྱོན་ཟིན་ཡོད་པ་དེ་དག་ཁྲོད་ཁག་ཅིག་ལ་ནད་དུག་འགོས་ཡོད་ན་ཡང་། བརྟག་དཔྱད་མ་བྱས་བར་དུ་དམིགས་བསལ་གྱི་ནད་རྟགས་རིགས་མེད་པ་ལྟ་བུ་རེད། དེར་བརྟེན་ད་ལྟའི་ཆར་སྔོན་འགོག་སྨན་ཁབ་ཀྱིས་ལས་ཀ་བྱེད་ཀྱི་ཡོད་པ་གསལ་པོ་རེད་འདུག་ཅེས་འགྲེལ་བརྗོད་གནང་སོང་། ད་ང་ཚོས་ནམ་ཞག་རྒྱུན་དུ་ནས་ཞུ་ཡ་ད་ག་རང་རེད། ཁབ་རྒྱབ་ཡ་དེ་ན་ཚ་མ་འགོས་ཡ་ཅིག་མ་རེད། ཁབ་རྒྱབ་ཡ་དེ་རྐང་དེ་ག་རེ་ཟེར་ན་ནད་གཞི་ལྗིད་པོ་མ་ཆགས་ཡ་དང་གཅིག་སྲོག་ལ་ཉེན་ཁ་མ་ཡོང་ཆེད་དུ་དེའི་ཆེད་དུ་ང་ཚོ་ད་གཙོ་བོ་ཁོ་རང་གི་དེའི་ཁྱད་ཆོས་དེ་དང་དེའི་དགེ་མཚན་ལ་བརྟེན་བྱས་ང་ཚོ་ཁབ་རྒྱག་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་ཁབ་ཀྱི་ལས་ཀ་བྱེད་ཀྱི་ཡོད་དེ་ག་ལ་གང་འཚམ་གསལ་པོ་རེད་ཤག་ག་ཅི་ནས་ཞུས་པ་འདྲ་བྱས་ན་མི་འདི་ག་ཞིག་ཐོན་ཡོད་རེད། དེ་ཚོ་ནང་ལོགས་ལ་ཡ་ད་ལྟ་ཨོག་སི་ཇན་བཏང་དགོས་ཡ་དེ་འདྲ་བྱས་མེད། དེ་ནས་བྲང་ཁོག་ནང་ལོགས་ལ་ཡ་ཁ་སང་སྔོན་མ་ནང་བཞིན་ཅིག་གཉན་འཇོམས་ཤུགས་ཆེན་པོ་བཏང་དགོས་ཡ་དང་ཁབ་བརྒྱབ་ནས་བཏང་དགོས་ཡ་དེ་འདྲའི་གནས་སྟངས་བྱས་མེད། ཡང་བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་དབུས་སྣེ་ལེན་ཁང་དུ་ད་ཆ་བོད་མི་ནད་པ་40་ཙམ་ཟུར་བཀག་ཏུ་བཞག་འདུག་པ་དེའི་ནང་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་ཀྱིས། ཁོ་མོས་སྔོན་འགོག་སྨན་ཁབ་གཉིས་ཀ་བསྐྱོན་ཟིན་ཡོད་པར་བརྟེན། བརྟག་དཔྱད་བྱས་པའི་སྐབས་ནད་རྟགས་རིགས་གང་ཡང་མེད་ཀྱང་ཉིན་གཉིས་ཀྱི་རྗེས་སུ་སྣ་ཆུ་ཐོན་པ་དང་ལུས་པོ་ཅུང་མི་བདེ་བ་སོགས་ཀྱི་ནད་རྟགས་ཡོད་པ་ལས་དེ་མིན་ནད་གཞི་ལྗིད་པོ་རིགས་གང་ཡང་མེད་པས་ཚང་མས་ངེས་པར་དུ་སྔོན་འགོག་སྨན་ཁབ་བསྐྱོན་རོགས་ཞེས་འབོད་སྐུལ་ཞུས་གནང་གི་འདུག་ཁབ་དེ་ངེས་པར་དུ་སྔོན་ཁབ་དེ་ངེས་པར་དུ་རྒྱག་དགོས་ཡ་ཅིག་རེད་ཤག་སྔོན་ཁབ་དེ་ཡིན་གཅིག་མིན་གཅིག་རྒྱག་དགོས་ཀྱི་འདུག་ད་ང་རང་འདྲ་པོ་ཆ་བཞག་ན་ཀོ་བིད་ཀྱི་དང་པོ་འགོ་དུས་ནས་བྱས་ནས་ལྷན་ཁང་གི་ད་འཕྲོད་བསྟེན་དང་འབྲེལ་བ་ཆགས་བསྡད་དུས་སྐབས་སུ་ཀོ་བིད་ནད་པ་དང་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད། དབུས་ལས་འདི་རེད། འདི་ནང་བཞིན་ས་གནས་ལས་ཧ་གོ་གི་ཡོད་རེད་བ་ལ། འདི་ཡིན་དུས་ཁབ་སྔོན་ཁབ་ཐོབ་པ་དང་མ་ཐོབ་བར་ལ་ཧང་སང་ཁྱད་པར་ཆེན་པོ་འདུག་འདི། ཡང་འཕྲོད་བསྟེན་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་ད་ལྟའི་ཆར་རྒྱ་གར་ནང་བོད་མི་གནས་ཡུལ་ས་ཁུལ་མང་ཆེ་བའི་ནང་ནད་དུག་སྔོན་འགོག་ཚོད་འཛིན་གྱི་ལས་གཞི་དང་འབྲེལ་བའི་ཛ་དྲག་ལས་དོན་ཚོགས་ཆུང་ཁག་ནས་ཚ་ཚ་འུར་འུར་ངང་ལས་དོན་སྤེལ་མུས་ཡིན་ན་ཡང་ས་ཁུལ་ཁུག་ཀྱོག་ཁག་ཅིག་ལ་ནད་ཡམས་དེའི་སྐོར་གོ་རྟོགས་ཞན་པོ་ཡོད་པའི་ཁར། དེའི་དབང་གིས་ནད་པ་ཁག་ཅིག་གི་ལུས་སེམས་གཉིས་ཀར་དཀའ་ངལ་ཡོང་གི་འདུག་པས་ངེས་པར་དུ་ཚང་མ་མཉམ་རུབ་ཀྱིས་ཕན་ཚུན་རོགས་རམ་གནང་རོགས་ཞེས་འབོད་སྐུལ་ཞུས་གནང་སོང་། ད་མི་མང་ཚོས་ཞེད་སྣང་བརླག་དགོས་ཡ་དུས་ཚོད་དེ་ཡིན་ཏེ། ད་དུང་ས་གནས་ཁུག་ཀྱོག་དེ་འདྲ་ལ་ཅིག་ཞེད་སྣང་ཞེ་པོ་ཅིག་བྱས་བྱས་ནས་རྦད་དེ་ནད་པ་གཅིག་ཐོན་སོང་ན་རོགས་པ་བྱེད་ཡ་ཚབ་ལ་ཁོ་ལ་ཡ་ཐག་རིང་པོ་ཞེ་པོ་ཅིག་བསྡད། ཨ་ནི་ཅིག་ངོ་ཤེས་ཀྱི་ཡོད་ན་སྐད་ཆ་མ་བཤད་བསྡད་ཡ་བཟོ་འདྲ་བོ་དེ་འདྲ་ཡོང་གི་ཡོད་ས་རེད། ད་འདི་གིས་ག་རེ་གནོད་ཀྱི་འདུག་ཟེར་ན། ཕར་ཕྱོགས་ལ་ཡ་ནད་རྟགས་ཡོད་མཁན་མི་དེ་གཟུགས་པོ་ཐང་ཐང་དང་ག་གེ་ན་ཚ་མེད་ན་སེམས་ཁམས་ལ་གནོད་པོ་ཞེ་པོ་ཅིག་སེམས་མ་སྐྱིད་པ་བྱུང་དུས་ཨ་ནི་འབྱུང་བ་འཁྲུགས་བྱས་ནས་རང་བཞིན་མེད་པར་མི་དེ་བདེ་པོ་ཐང་པོ་ཡིན་གྱི་ཡིན་གྱི་ལ་ནད་པ་ཆགས་འགྲོ་ཡག་གི་གནས་སྟངས་ཡོང་གི་ཡོད་དུས། ཚང་མའི་ངོས་ནས་སྔོན་འགོག་དེ་སྒང་ལ་ཡ་བསམ་བློ་ཤུགས་ཆེ་བཏང་། གཞན་ལ་ཡ་རོགས་པ་མང་ཙམ་བྱེད་ཐུབ་ན་འདྲ་བྱས་ན་ཨ་ནི་སྤྱི་ཚོགས་ཀྱི་ང་ཚོ་གི་ད་ཚང་མ་གཙང་མ་དང་ཚང་མ་བདེ་པོ་བསྡད་ཐུབ་ཡ་ལ་ཡ་ཁེ་ཕན་ཡོད་རེད་ཞུ་ཡ་ཡིན། ཡང་བཞུགས་སྒར་རྡ་རམ་ས་ལའི་བདེ་ལེགས་སྨན་ཁང་ནས་ཏོག་དབྱིབས་ནད་དུག་སྔོན་འགོག་གི་སྨན་ཁབ་རྒྱག་རྒྱུའི་ལས་གཞི་དེ་ད་ཆ་མུ་མཐུད་འགྲོ་མུས་ཡིན་པ་དང་། སྨན་ཁང་དེ་ཉིད་ཀྱི་གོ་སྒྲིག་འོག་ད་བར་རྡ་རམ་ས་ལའི་ཁུལ་གྱི་བོད་མི་4400་ལྷག་ལ་སྔོན་འགོག་སྨན་ཁབ་བསྐྱོན་ཟིན་འདུག་ཅིང་། སྨན་པ་བརྩོན་འགྲུས་ལགས་ཀྱིས་ནད་དུག་སྔོན་འགོག་སྨན་ཁབ་ཀྱིས་ད་སྐབས་ཕན་ནུས་ཡག་པོ་ཡོང་གི་འདུག་པས་ཁོང་དང་འདྲ་བའི་འཕྲོད་ལས་པ་ཚོར་བློ་གཏད་ཡོང་གི་འདུག་ཅེས་དང་། ནད་རྟགས་ཐོན་མ་ཐག་ཏུ་ངེས་པར་དུ་བརྟག་དཔྱད་གནང་རོགས་ཞེས་འབོད་སྐུལ་གནང་གི་འདུག་ལ། མ་འོངས་པར་བོད་མི་ཚོར་སྔོན་འགོག་སྨན་ཁབ་གསུམ་པ་བརྒྱབ་རྒྱུའི་ཐད་ད་ལྟའི་ཆར་ཞུ་ཚོད་གང་ཡང་ཐུབ་ཀྱི་མི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་རྒྱ་གར་རྒྱལ་ཡོངས་ནང་འདི་ཚེས་22་ཉིན་གྱི་ཕྱི་དྲོ་བར་ནད་ཀྱིས་མནར་བཞིན་པ་མི་གྲངས་301,8989་ཡོད་པ་དེ་བདུན་ཕྲག་སྔོན་མ་དང་བསྡུར་བ་ཡིན་ན། ནད་པ་104,000་ཙམ་ཉུང་དུ་ཕྱིན་འདུག་པ་དང་། ནད་དུག་དེའི་དབང་གིས་ད་བར་མི་གྲངས་445,768་འདས་གྲོངས་སུ་ཕྱིན་ཡོད་པ་རྒྱ་གར་དབུས་འཕྲོད་བསྟེན་ལས་ཁུངས་ནས་བསྒྲགས་འདུག་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་ནས། སུའུ་ཙེར་ལན་གཞུང་གི་སྐུ་ཚབ་2022་ལོའི་རྒྱ་ནག་ནང་འཚོགས་རྒྱུའི་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་གྱི་མཛད་སྒོར་ཞུགས་རྒྱུ་མེད་པ་དང་། སུད་སི་གཞུང་ལ་རྒྱལ་ཁབ་འདིའི་རིན་ཐང་ཅན་གྱི་ལྟ་གྲུབ་གཞིར་བཞག་གིས་འཛམ་གླིང་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུའི་ལས་འགན་ཡོད་པའི་ཞུ་སྙན་ཞིག་སུད་སི་བོད་དོན་རྒྱབ་སྐྱོར་ཚོགས་པ་དང་ཝུ་གུར་ལས་འགུལ་བ། ཧོང་ཀོང་དམངས་གཙོ་ལས་འགུལ་བ། ལྷོ་སོག་པོའི་མི་རིགས། རྒྱ་ནག་དམངས་གཙོ་དོན་གཉེར་བྱ་བ་བཅས་མི་གྲངས་7788་ཀྱིས་མཚན་རྟགས་བཀོད་པའི་སྙན་ཞུ་ཞིག་ཕྱི་ཟླ་9་པའི་ཚེས་22་ཉིན་སུད་སི་གཞུང་ལ་ཕུལ་འདུག་ལས་འགུལ་འདིར་སུད་སི་གྲོས་ཚོགས་ཀྱི་འཐུས་མི་ཧྥ་བི་ཡན་མོ་ལི་ན་དང་ནི་ཀོ་ལཱས་ཝལ་ཊར་བཅས་ནས་རྒྱབ་སྐྱོར་གནང་གི་ཡོད་པ་རེད། སུའུ་ཙེར་ལན་ནང་བོད་མི་དང་ཝུ་གུར། ཧོང་ཀོང་མང་གཙོར་རྒྱབ་སྐྱོར་གནང་མཁན་འགའ་ཞིག་སུད་སི་རྒྱལ་ས་བྷརན་རྒྱལ་ཡོངས་གྲོས་ཚོགས་མདུན་འདུ་འཛོམས་ཀྱིས་རྔམ་སྟོན་སྐད་འབོད་གནང་འདུག་ལས་འགུལ་དེ་གོ་སྒྲིག་གནང་མཁན་གྱི་ཁོངས་སུ་སུད་སི་བོད་ཀྱི་གཞོན་ནུ་ཚོགས་པའི་རྒྱུན་ལས་ཚོགས་མི་དང་། ཡང་ཨོ་ལིམ་ཕིག་བཀག་འགོག་བྱེད་རྒྱུའི་ལས་འགུལ་འགན་འཁུར་བ་གནས་ཚང་བསྟན་འཛིན་བསོད་ནམས་ལགས་ཀྱིས་གསུངས་བྱུང་། སུད་སི་གཞུང་ནས་བོད་ཀྱི་འགྲོ་བ་མིའི་གནས་སྟངས་ངོས་འཛིན་པའི་ཐོག་ནས་པེ་ཅིང་ཨོ་ལིམ་ཕིག་རྩེད་འགྲན་2022་ལ་གཞུང་གི་སྐུ་ཚབ་མ་བཏང་ཡ་དེ་ང་ཚོ་དམིགས་ཡུལ་གཙོ་བོ་དེ་རེད། མཚན་རྟགས་བསྡུ་རུབ་ཀྱི་ལས་འགུལ་སྤེལ་ནས་རེ་བ་ག་རེ་རེད་ཞུས་ན། ཨ་ནི་སུད་སི་དང་འཛམ་བུ་གླིང་ལ་བོད་ཀྱི་འགྲོ་བ་མིའི་གནས་སྟངས་ལ་དོ་སྣང་ཆེ་རུ་ཐེབས་ཡ་དང་། ཨ་ནི་ཡར་རྒྱས་འགྲོ་ཡ་དེ་ང་ཚོའི་རེ་བ་ཡོད། སུད་སི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་སུད་སི་གཞུང་གིས་རྒྱ་ནག་པེ་ཅིང་དགུན་དུས་ཨོ་ལིམ་ཕིག་རྩེད་འགྲན་འཚོགས་སྐབས་གཞུང་གི་སྐུ་ཚབ་ཆེད་གཏོང་གནང་པ་ཡིན་ན། རྒྱ་ནག་གཞུང་གིས་བོད་མི་དང་ཝུ་གུར། ལྷོ་སོག་པོ། ཧོང་ཀོང་མི་མང་བཅས་ཀྱི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་བཞིན་པར་རྒྱབ་སྐྱོར་བྱས་པ་ཞིག་མཚོན་གྱི་རེད་ཅེས་གསུངས་ཡོད་པ་རེད། ཡུ་རོབ་ལི་ཐུ་ནི་ཡའི་རྒྱལ་ཁབ་བདེ་སྲུང་བློན་ཆེན་ལས་ཁུངས་ཀྱིས་རྒྱལ་ཁབ་དེའི་མི་སེར་ཚོར་རྒྱ་མིས་བཟོས་པའི་ཁ་པར་བེད་སྤྱོད་བྱེད་རྒྱུ་མེད་པ་དང་། རྒྱ་ནག་གཞུང་གི་ཁ་པར་དེ་དག་གི་ནང་མང་གཙོའི་ལས་འགུལ་དང་བོད་རང་བཙན་སོགས་ཀྱི་ཚིག་གཞི་ཁག་ཅིག་དབྱེ་གསལ་བཀག་འགོག་བྱེད་ཀྱི་ཡོད་པའི་སྐྱོན་བརྗོད་གནང་འདུག་ལི་ཐུ་ནི་ཡའི་བདེ་སྲུང་བློན་ཆེན་མར་ག་རེཏ་ཨ་བུ་ཀེ་ཝི་ཆའིས་ལགས་ཀྱིས། ང་ཚོས་རྒྱ་མིས་བཟོས་པའི་ཁ་པར་གསར་པ་ཉོ་རྒྱུ་མིན་པ་དང་། ཉོས་ཟིན་པ་ཁག་གང་མགྱོགས་བསྐྱུར་ཐབས་བྱ་རྒྱུར་རྒྱབ་གཉེར་ཞུ་རྒྱུ་ཡིན་པ་ཕྱི་ཟླ་9་པའི་ཚེས་21་ཉིན་རོ་ཊར་གསར་པའི་ལས་ཁང་ལ་གསུངས་འདུག་ཐེ་ཝན་ནི་དྲ་རྒྱའི་རང་དབང་གི་ཆ་ནས་འཛམ་གླིང་ནང་གུ་ཡངས་ཤོས་ལྔ་པར་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་རང་དབང་ཁང་པའི་ལོ་འཁོར་སྙན་ཐོའི་ནང་བཏོན་པ་མ་ཟད། རང་དབང་ཁང་པའི་རྒྱལ་ཁབ་ཀྱི་མཚན་གཞུང་ནང་ཐེ་ཝན་རྒྱལ་ཁབ་ཀྱི་རྣམ་པའི་ཐོག་ནས་མིང་འདོན་བྱས་པ་ད་རེས་ཐོག་མ་དེ་ཡིན་པ་རེད། ཕྱི་ཟླ་9་པའི་ཚེས་21་ཉིན་བཏོན་པའི་རང་དབང་ཁང་པའི་དྲ་རྒྱའི་རང་དབང་གི་ལོ་འཁོར་སྙན་ཐོ་དེའི་ནང་། དྲ་རྒྱའི་མཐུན་རྐྱེན་མཁོ་སྒྲུབ་བྱེད་སླ་བ་དང་། གནས་ཚུལ་འདྲ་མིན་ཐོག་རང་དབང་གི་ཐོག་ནས་ལྟ་ཀློག་བྱེད་རྒྱུ་ཡོད་པ། དྲ་རྒྱའི་བརྒྱུད་ལམ་ལ་བཀག་འགོག་མེད་པའམ། རྒྱལ་ནང་གི་བཀོད་ཁྱབ་འོག་བཀག་འགོག་མེད་པའི་རྒྱལ་ཁབ་གུ་ཡངས་ཤོས་མིང་འདོན་བྱས་པའི་ཁོངས་སུ་ཐེ་ཝན་ཨང་ལྔ་པར་བཞག་འདུག་ཐེ་ཝན་ནང་རང་དབང་ཅན་གྱི་ཁྲིམས་ལུགས་དང་དབང་འཛིན་ལམ་ལུགས་ཀྱི་ཐོག་ནས་སྨྲ་བརྗོད་རང་དབང་དང་། སྤྱི་དམངས་སྤྱི་ཚོགས། འཕྲུལ་རིག་སྡེ་ཚན་བཅས་པར་སྲུང་སྐྱོབ་བྱེད་ཀྱི་ཡོད་པའི་ཐོག་ཐེ་ཝན་གཞུང་གིས་རྒྱ་ནག་ནས་སྤེལ་བའི་འཁྱོག་བཤད་ཀྱི་གནས་ཚུལ་ཁག་ལ་ལན་འདེབས་བྱས་པ་དང་དུས་མཚུངས། དེ་དག་ཚགས་གསལ་དང་བཀག་འགོག་མེད་པའི་ཐོག་ནས་ཐེ་ཝན་མི་མང་གིས་ལོངས་སུ་སྤྱོད་ཐུབ་པ་བཟོ་གི་ཡོད་པ་ཨ་མི་རི་ཀའི་རང་དབང་ཁང་པས་བཏོན་པའི་སྙན་ཐོའི་ནང་བཀོད་འདུག་ཐེ་ཝན་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཡང་སན་ཧུན་ལགས་ཀྱིས་རྒྱ་ནག་དམར་ཤོག་ཚོགས་པའི་མགྲིན་ཚབ་པ་མཚོན་པའི་བརྒྱུད་ལམ་ཁག་གིས། ཐེ་ཝན་གྱིས་ཨ་མི་རི་ཀ་དང་མཉམ་མཐུན་ཕྱོགས་ཀྱི་མཉམ་ལས་བྱེད་རྒྱུར་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་ཀྱང་། ཐེ་ཝན་ནི་རྒྱལ་སྤྱིའི་ནང་དར་ཁྱབ་ཆེ་བའི་ལམ་ལུགས་དང་འགྲོ་བ་མིའི་ཐོབ་ཐང་། དམངས་གཙོ། ཁྲིམས་ཀྱི་དབང་སྒྱུར་གྱི་ཆ་རྐྱེན་ལྡན་པའི་སྤྱི་ཚོགས་ཤིག་ཡིན་པ་རང་དབང་ཁང་པས་ལོ་འཁོར་གྱི་སྙན་ཐོ་བཏོན་པ་དེ་ནས་མཚོན་ཐུབ་ཀྱི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017་ལོ་གི་ཟླ་བ་3་པ་གི་ཚེས་པ་12་ཀྱི་ཉི་མ་གོང་ས་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྐྱེས་རབས་ཀྱི་གསུང་ཆོས་གནང་སྐབས། སངས་རྒྱས་ཀྱི་ཆོས་ནི་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་དུ་གསུངས་བཞག་པ་ཞིག་ཡིན་པ་བཀའ་གནང་གི་འདུག། ང་ཚོ་ལ་ཡ་དཔེར་ན་ཤིང་ག་བ་ཏོག་སོང་ཕ་གིར་ལབ་དུས་ཙ་ནས། ཤིང་སྡོང་ཟེར་ནས་ཕ་ག་རང་ངོས་ནས་ཕ་གིར་གྲུབ་བསྡད་པ་ཅིག། ད་རང་ངོས་ཟེར་ཆོག་རེད། སྔོན་ལ་ཤིང་ཕ་ནས་ཡོད་བསྡད་པ་ཅིག་བཤད་ཀྱི་འདུག་བ། དེ་ད་ཕར་བཙལ་ག་ཕྱིན་པ་ཡིན་ན། ཤིང་དེ་གི་ཁ་དོག། ཤིང་དེ་གི་དབྱིབས། ཤིང་དེ་གི་རྒྱུ། ཕར་འདུག་བཙལ་ག་ཕྱིན་པ་ཡིན་ན། ཤིང་གི་ཁ་དོག་དེ་ཕར་བཞག། ཤིང་གི་དབྱིབས་དེ་ཕར་བཞག། ཤིང་གི་ལོ་མ་དེ་ཕར་བཞག། ཡལ་ག་དེ་ཕར་བཞག། སྡོང་པོ་མ་ཚང་དེ་ཕར་བཞག་ན། སྡོང་པོ་དང་ལོ་མ་དང་ཡལ་ག་དང་རྩ་བ་དང་དེ་ཚོའི་གྲས་དེ་གང་གི་རེད་ཟེར་ན་ཤིང་གི་རེད་ཟེར་གི་རེད། ད་ལོ་མ་དང་ཨེ་ནི་ཅིག་ཨེ་ནི་རྩ་བ་དང་སྡོང་པོ། ད་ག་ནང་བཞིན་གྱི་དབྱིབས་དང་ཁ་དོག། ཤིང་གི་དབྱིབས་དང་ཁ་དོག་ག་གི་རེད་ཟེར་ན་ཤིང་གི་རེད། ད་འོ་ན་ཤིང་དེ་ག་གི་རེད། དབྱིབས་དེ་ཕར་བཞག། ད་ཁོའི་ཁ་དོག་དེ་ཕར་བཞག། ཡལ་ག་དང་ལོ་མ་དང་དེ་ཕར་བཞག་པ་ཡིན་ན་ཤིང་རྙེད་ཡ་མི་འདུག་བ། དེ་ཡང་ད་ཚན་རིག་པས་བཤད་ཀྱི་ཡོད་རེད། ད་ད་ག་ནང་བཞིན་ནང་གི་ཅིག་བདེ་སྡུག་གི་ཚོར་བ་ཡོང་བསྡད་དུས་ཙ་ནས་ཅིག་གི་ཚོར་བ་ཅིག་ཡོད་བསྡད་མཁན། ཚོར་བ་ད་ཕར་ཡག་པོ་བསམ་བློ་བཏང་བ་ཡིན་ན་ལུས་ཚོར། ཨེ་ནི་སེམས་ཀྱི་ད་ཡིད་ཚོར་ཟེར་ནས་ཡོང་ཡ་ཡོད་རེད། ད་ལུས་ཀྱི་ཚོར་བ་ཟེར་ལབ་དུས་ཁོ་རྐྱེན་དེ་ལུས་དང་འབྲེལ་བ་ཡོད་རེད། དེ་ཡིན་ནའི་ཚོར་བ་མྱོང་མཁན་ཁོ་ཤེས་པ་ཆགས་འདུག་བ། རེད་པ། ད་ཁོའི་ཕར་འདུག་ང་ཚོ་བློ་ལ་ཡ། དེ་ལུས་ཟེར་ལབ་དུས་གཅིག་ཕ་གིར་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི། སེམས་ཟེར་ལབ་དུས་ལིང་ངེ་ཡོད་བསྡད་པ་ཞིག་བློ་ལ་ཤར་ཡོང་གི་ཡོད་རེད། དེ་ཕར་བཙལ་ན་ཁྱོན་ནས་རྙེད་ཡ་མེད་བསྡད་པ་ཞིག་འདུག་བ། ཟེར་བ་དེ་འདྲ་ཡིན་དུས་ཙང་ནས། སངས་རྒྱས་པས་ད་བདག་མེད་པ་བདག་མེད་པ་ཟེར་ནས་གསུང་ཡག་གི་ད་དེ་འདྲས་ཀྱི་ད་ག་སོགས་རེད། ཕ་གི་ད་ལྟ་གྲུབ་དངོས་པོའི་གནས་ཚུལ་ཞིབ་ཚགས་པོའི་ཐོག་ལ་ཕར་བརྟག་དཔྱད་བྱས་ནས་གཏན་ལ་ཕབ་བཞག་པའི་གང་ལྟར་དངོས་པོའི་ཡིན་ལུགས་ཇི་མ་ཇི་བཞིན་ད་གསུངས་བསྡད་ཡག་ཅིག་གི་ཆོས་བརྒྱུད་ཆགས་བསྡད་ཡོད་རེད། སངས་རྒྱས་ཀྱི་ཆོས། འོ་ད་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་པའི་རྒྱུ་མཚན་བརྟག་དཔྱད་ག་ཚད་བྱས་ནས་རིགས་པའི་སྒྲུབ་བྱེད་མ་གཏོགས་རིགས་པའི་གནོད་པ་མེད་བསྡད་པ་ཅིག་གི་ད་ལྟ་གྲུབ་དེ་འདྲའི་ཅིག་གསུངས་བྱས། འོ་དེ་དང་ཆབས་ཅིག་དེའི་ཚེ་དེའི་དུས་བདག་ཏུ་ལྟ་མཁན་གྱི་གྲུབ་མཐའ་སྨྲ་བ་ཚོས་ཨེ་ནི་བཅོམ་ལྡན་འདས་ཀྱིས་བདག་མེད་པ་གསུངས་དུས་ཙང་ནས་ཅིག་ཏོག་ཙམ་ཆད་ལྟ་བའི་བཟོ་འདྲ་བོ་ཡ་མཚན་པོ་རུ་ཅིག་མཐོང་བྱས། ད་དེ་ལ་རིགས་པས་དགག་པ་རྒྱག་ཡག། རིགས་པའི་ལམ་ནས་ཅིག་དགག་པ་བྱས། རིགས་པའི་ལམ་ནས་དགག་པ་ཞེ་དྲག་བྱེད་ཐུབ་ཡ་མེད་པ་ཡིན་དུས་ཙང་ནས་ཨེ་ནི་ཅིག་གི་རྫུ་འཕྲུལ་རུབ་དེ་འདྲ་བསྟན་ནས་དེ་འདྲ་གི་ཐོག་ནས་ཨེ་ནི་ཆོ་འཕྲུལ་རྩི་ཡ་འདྲ་བྱུང་བ་ཡིན་པ་རེད། ཨེ་ནི་བཅོམ་ལྡན་འདས་ཀྱིས་འོ་ད་གང་ལྟར་རིགས་པའི་ལམ་ནས་ཕར་ཅིག་གི་ཕ་གི་ཞེ་ས་མ་ཞུས་ན་པའི་གསལ་བཤད་རུ་སྐྱོན་ཡ་དང་རྩོད་པ་རུ་སྐྱོན་ཡ་དེ་ད་ཁྱོན་ནས་ཕངས་པ་ཡོད་མ་རེད། ཨ་ནི་མུ་སྟེགས་པའི་རྫུ་འཕྲུལ་དེ་འདྲས་ད་བསྟན་ནས་ཡོང་དུས་ཙང་ནས་ཁོ་དེ་ག་རང་དེ་ལ་གཞིགས་པ་ཅིག་གིས་ཡང་ཅིག་རྫུ་འཕྲུལ་གྱི་ཆོ་འཕྲུལ་དེ་འདྲས་བསྟན་ནས། རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། ནད་ཡམས་ཁྱབ་གདལ་གྱི་ཛ་དྲག་གི་དུས་སྐབས་འདིར་ལྷན་རྒྱས་ཚང་མས་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། མ་མཇལ་བར་བདེ་པོར་བཞུགས།